ཅད་བཀྲ་ཤིས་པར་སྭཱ་ཧཱ། བཀྲ་ཤིས་པར་གསོལ་བ་འདེབས། བདེ་བ་ཆེན་པོའི་ངོ་བོ་ཉིད། གནས་དང་རླུང་དང་རྡོ་རྗེ་གདན་འདི་ན། བདེ་བ་ཆེན་པོའི་ངོ་བོ་ཉིད། རྗེ་བཀྲ་ཤིས་པ་ལ་གསོལ་བ་འདེབས། རྗེ་བཀྲ་ཤིས་པ་ལ་གསོལ་བ་འདེབས། སྒྲིབ་པའི་ཁ་དར་ཐོབ་པ་ཡི། བདེ་བ་ཆེན་པོའི་ངོ་བོ་ཉིད། རྗེས་བཀྲ་ཤིས་པ་ལ་གསོལ་བ་འདེབས། རྗེས་བཀྲ་ཤིས་པ་ལ་གསོལ་བ་འདེབས། ན་མོ་གུ་རུ། དཔལ་ལྡན་བཀའ་བརྒྱུད་གྲུབ་མཐའ་རྒྱ་མཚོའི་ནང་། མི་གཡོ་ཟེར་སོགས་མཚན་ལ་ནོར་བུ་ཅན། སྙིང་པོ་ནོར་ལམ་བདུད་རྩི་སྦྱིན་མཛད་པའི། ཆོས་ཀྱི་རྒྱལ་པོ་གང་ལ་དང་བར་འདུད། ཞེས་པའི་འདུན་ལེགས་པར་བྱས་ཏེ་གང་གླེང་བར་བྱ་བ་ནི། སྙིགས་དུས་སྟོང་འཁོར་ཆོས་སྡེ་ཕུན་སུམ་ཚོགས་པ་འགའ་རེ། བཀྲ་ཤིས་སྐལ་བཟང་གི་ཉིན་མོ་འདི་ལ། བཀའ་ལུང་ཡར་ཐང་རྡོ་རྗེ་གདན་གྱི་གདན་སའི་ཁྲི་འཛིན་དམ་ཆོས་འཁོར་ལོའི་མགོན་པོ། ངག་དབང་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གདན་ས་སྟག་ལུང་མ་ཐང་རུ་ཆེན་རུ་ཆིབས་བསྒྱུར་ཞབས་སོར་འཁོད་དེ། བཀའ་བརྒྱུད་སྟོང་གསུམ་གླིང་གི་བླ་བྲང་འདུས་པ་ཡོངས་ལ་སྟོན་པ་ཚར་སྟེང་དུ། སླར་བཀའ་པོད་སྣ་གྲངས་ཡང་སྟག་ལུང་རི་དམར་སྒང་གཉིས་རེ་དང་། སྤོས་སྒང་གཉིས་རེ་དང་མ་མགར་100་རེ་གྱིས། ལེགས་སྐྱེས་སུ་འབུལ་ལམ་ཞུ་བའི་ཕྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཁྱབ་ཡུན་གནས་དང་། ཚེ་དང་སྒྲུབ་བརྒྱུད་སྙིང་པོ་དཔལ་ལྡན་སྟག་ལུང་པའི་བསྟན་པ་འདི་ཉིད་འཚོ་དུས་གནས་སྐབས་ཐམས་ཅད་དུ། དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་གྱི་སྐྱེ་བོ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ས་གསུམ་གྱི་མཛད་འཕྲིན་མཁའ་ལྟར་དར་བ་དང་། ཡངས་པའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སོགས། སྙིགས་ལྔའི་རྒུད་ཚོགས་མཐའ་དག་ཞི་ཞིང་རྫོགས་པའི་སངས་རྒྱས་ཡོང་བ་དང་། ཀུན་རྟོག་གི་སེམས་ཅན་ཚོས་ཁ་ཆག་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཐར། སྲིད་ཀྱི་དགྲ་བོ་ལས་ནམ་ཡང་མི་འདོར་བ་ཐུབ་པའི་སྐྱབས་འཇུག་གནང་བར་མཁྱེན་གྱིས། སླར་ནས་པ་ཡ་སངས་རྒྱས་བསྟན་པའི་ཡང་སྙིང་མཐར་ཐུག་པར་སྟག་ལུང་བྱ་རྒྱུད་མཆོག་གི་རི་སུལ་གསུམ། ནོར་བུ་བཞད་དཀར་ཆོས་ཀྱི་བསྟན་པ་ཆེ། རྒྱ་མཚོ་ཀུན་གྱིས་ཡོངས་སུ་ཁྱབ་པར་ཤོག། བདེ་བ་ཆེན་པོའི་ངོ་བོ་ཉིད། རྗེས་བཀྲ་ཤིས་པ་ལ་གསོལ་བ་འདེབས། ཚོགས་ཀྱི་བདེ་ལེགས་སུ་གྱུར་ཅིག། ཟབ་གསང་རྟེན་འབྲེལ་ཆོས་ཀྱི་ལོ་ཏོག་ཕུན་ཚོགས་བརྩེ་བའི་བསམ་སྦྱོར་མངོན་པར་རྫོགས། སྐུ་གསུམ་ལྷུན་གྲུབ་བཀོད་པ་ལྟ་ན་སྡུག། ཐུབ་དབང་པདྨ་དཀར་པོའི་དགེ་ལེགས་སྩོལ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་འཛིན་པའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ལ་གུས་པས་འདུད། རྨད་བྱུང་མཁྱེན་པའི་ཕ་མཐའ་མ་ལུས་ལྷུན་ལ་ཡངས་པའི་རྗེས་སུ་འགྲོ། བསྟན་འགྲོ་གཏམ་གྱི་ཚིག་མཐའ་མི་རྟོག། ཐོས་བསམ་དུ་མའི་རྟོགས་པའི་བབས། གང་ལ་གང་འདུལ་སྲིད་པའི་བཀོད་པ་སྣ་ཚོགས་སྤྲུལ་པའི་ཟློས་གར་གྱིས། བཀྲ་ཤིས་དཔལ་གྱི་དགེ་ལེགས་པད་མོ་མངོན་པར་བཞད་པར་མཛོད། བཀའ་ཡི་མན་ངག་འོ་མཚོ་མ་དེ་ཆ་དང་བཅས་པའི་སྟེང་དུ། ཀྱེ་གཞུང་ལུགས་སྨྲ་བའི་མཁས་ཀྱིས་བཟློག་ཀྱང་མི་འཇིགས་སྤོབས་པའི་སྐད་འབྱུང་ཞིང་། ཟུང་འཇུག་ལྟ་བའི་གངས་རི་ངོས་ན་ང་ཚོ་དག་པའི་ཏོག་དང་ལྡན། མི་ཡི་སེང་གེ་གྲོང་བླ་མ་མི་ཚེ་ཕུད་པའི་ཡོན་ཏན་ཡིན། ཁ་ཕྱོགས་ཏེ་མཁའ་ལ་གཡོ་བའི་གྲུབ་ཐོབ་རྒྱ་མཚོའི་ཁྱུང་གི་བུ། གུ་གུ་ཉམས་མྱོང་སངས་རྒྱས་པའི་མཚན་དཔེའི་ལམ་ནས་ཐོག་ཅེས་སུ། ད་ཐུགས་ཀྱི་མཁའ་རུ་དྲི་མེད་ངེས་དོན་སྦས་པའི་རྣལ་འབྱོར་པ། རྟོགས་པའི་ཚད་ཀྱི་མེ་ཏོག་སྙིང་གང་ཁྱེད་ལ་མཆོད་པའི་ཡོངས་འདུ་འབུལ། ཞེས་མཛོད་ཐེག་པདྨ་དཀར་པོའི་དགེ་ལེགས་ཀྱི། དོན་ཡང་སྐོར་སྲིད་པའི་གང་ཞིག་རུང་བར་རྩ་བ་མེད། དེ་ཡང་གཅིག་གིས་བདག་བཅོམ་ལྡན་འདས་ནི་ཚོགས་པ་ལས་བཀའ་རྒྱ་གསུམ་ནང་བཀའ་བར་བསྡུས། བདག་གི་འབྱུང་བོ་བཞི་ལས་དོ་དེ་གང་ནས་བཞུགས་སུ་གསོལ་རུང་། ཇི་སྐད་དུ། དེ་རིང་གི་ཉི་མ་འདི་ནི་བཀྲ་ཤིས་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། དོན་གྲུབ་པའི་ཉི་མ་སྟེ། བཀྲ་ཤིས་དགེ་ལེགས་འབུམ་གྱི་མཚན་མ་མངོན་སུམ་དུ་བཞུགས་པའི་དུས་བཟང་གི་ཆང་དེ། ཇི་སྐད་དུ། མདོ་ལས་ཆོས་རྣམས་ཐམས་ཅད་ཀྱི་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཞེས་དང་། དཔང་པོ་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། གང་ཟག་རྟེན་འབྲེལ་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ལྟར་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་དང་། རྒྱལ་བ་རྒོད་ཚང་པའི་ཞལ་སྔ་ནས། ལེགས་པའི་ཚོགས་སོར་རྟེན་འབྲེལ་ལེགས་པ་སྤྲད། ཕུན་སུམ་ཚོགས་པ་རང་གིས་བྱས་པའི་ཆོས་ཞེས་གསུངས་པ་ནང་བཞིན་དུ། བཀྲ་ཤིས་པའི་རྟེན་འབྲེལ་གྱི་རེ་ཁཱ་མངོན་པར་བཀྲ་བའི་ཆེད་དུ། ཕུན་སུམ་ཚོགས་པ་ལྔ་ལྡན་གྱི་གཞི་བཟུང་སྟེ་རྟེན་འབྲེལ་གྱི་ཆེ་བ་མདོ་ཙམ་ཞིག་བརྗོད་པར་བྱས་ན། དེ་ཡང་ཐུན་མོང་མ་ཡིན་པའི་ཕུན་ཚོགས་ལྔ་ལྡན་གྱི་ཆེ་བ་དང་། བདག་ཅག་རྣམས་དང་ཐུན་མོང་དུ་གནས་པའི་ཕུན་ཚོགས་ལྔ་ལྡན་གྱི་ཆེ་བ་བརྗོད་པ་རྣམ་པ་གཉིས་ལས། དང་པོ་ཐུན་མོང་མ་ཡིན་པ་ཕུན་ཚོགས་ལྔ་ལྡན་གྱི་ཆེ་བ་མདོ་ཙམ་ཞིག་བརྗོད་པར་བྱེད་པ་ལ། ཆོས་ཀྱི་ཕུན་སུམ་ཚོགས་པ་ལྔ་ལྡན་བཤད་པ་དང་། ལམ་གྱི་ཕུན་སུམ་ཚོགས་པ་ལྔ་ལྡན་བཤད་པ། སྤྲུལ་སྐུའི་ཕུན་སུམ་ཚོགས་པ་ལྔ་ལྡན་བཤད་པ་སྟེ་རྣམ་པ་གསུམ་ཡོད་པ་ལས། དང་པོ་ཆོས་སྐུའི་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་ནི། དེ་ཡང་དངོས་ཀྱི་རྣམ་གྲངས་ཀྱི་དངོས་པོ་ཐམས་ཅད་ཀྱི་དེ་ཁོ་ན་ཉིད་དུ་གནས་པ། དེ་གདོད་མ་ཉིད་ནས་མངོན་པར་རྫོགས་པར་སངས་རྒྱས་པའི་རང་བཞིན་དུ་གནས་པ། སྟོན་པ་ཆོས་སྐུ་རྡོ་རྗེ་འཆང་གི་གང་ཡིན་པ་དེ་ནི་ཆོས་སྐུའི་སྟོན་པ་ཕུན་སུམ་ཚོགས་པའོ། གཉིས་པ་སྐུ་ཕུན་སུམ་ཚོགས་པ་ནི་སྟོན་པ་སངས་རྒྱས་རྡོ་རྗེ་འཆང་ཆེན་རང་ཉིད་དང་ཐ་མི་དད་ཅིང་རང་ཉིད་ཡེ་ཤེས་ཀྱི་འཁོར་ལོ་ལས་གྲུབ་པའི་དཔའ་བོ་དང་རྣལ་འབྱོར་མའི་ཚོགས་ཀྱིས་གནས་ཀྱི་བསྡུས་པ་དེ་ནི་སྐུ་ཕུན་སུམ་ཚོགས་པའོ། གསུམ་པ་ཐུགས་ཕུན་སུམ་ཚོགས་པ་ནི་དུས་གསུམ་དུ་མེད་ཀྱི་ཀློང་ནས་སྣང་ཡང་འདུ་འབྲལ་མེད་པ། དུས་གསུམ་མཉམ་པ་ཉིད་དུ་རྟག་ཀྱང་འཁོར་ལོ་རང་བཞིན་དུ་གནས་པ་ནི་ཐུགས་ཕུན་སུམ་ཚོགས་པའོ། བཞི་པ་གནས་ཕུན་སུམ་ཚོགས་པ་ནི་རང་བཞིན་གྱིས་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་རང་སྣང་འོག་ནས་འོག་མིན་གྱི་གནས་མཆོག་ཆེན་པོ་གང་ཡིན་པ་དེ་ནི་གནས་ཕུན་སུམ་ཚོགས་པའོ། ལྔ་པ་ཆོས་ཕུན་སུམ་ཚོགས་པ་ནི། རྟོག་གེའི་སྒྲ་ཚིག་གི་སྤྱོད་ཡུལ་ཐམས་ཅད་ལས་ཤིན་ཏུ་འདས་ཤིང་། ཐབས་ཀྱིས་ཟུང་དུ་འཇུག་པ། རང་བཞིན་ལྷུན་གྱིས་གྲུབ་པ་འོད་གསལ་ཕྱག་རྒྱ་ཆེན་པོ་ཞེས་བྱ་བ་དེ་ནི་ཆོས་ཕུན་སུམ་ཚོགས་པའོ། གཉིས་པ་ལོངས་སྤྱོད་རྫོགས་སྐུའི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཆེ་བ་མདོ་ཙམ་ཞིག་བརྗོད་པར་བྱས་ན། དེ་ཡང་སྟོན་པ་ཕུན་སུམ་ཚོགས་པ་ནི་སྟོན་པ་ཤཱཀྱ་ཐུབ་པ་གང་ཡིན་པ་དེ་ཉིད་ཁ་སྦྱོར་ཡན་ལག་བདུན་ལྡན་གྱི་སྐུ་རུ་བཞེངས་ནས། ངོ་བོ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་གང་ཡིན་པ་དེ་ནི་ལོངས་སྐུའི་སྟོན་པ་ཕུན་སུམ་ཚོགས་པའོ། གཉིས་པ་སྐུ་ཕུན་སུམ་ཚོགས་པ་ནི། སྤྱིར་ན་རྒྱལ་བ་རིགས་ལྔའི་འཁོར་དུ་འདུས་པ་ཐམས་ཅད་དང་། ཡང་སྒོས་སུ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་ཡི་རྡོ་རྗེ་གྲངས་ལས་འདས་པ་བཞུགས་པ་དེ་ནི་སྐུ་ཕུན་སུམ་ཚོགས་པའོ། གསུམ་པ་ཐུགས་ཕུན་སུམ་ཚོགས་པ་ནི་ཇི་སྲིད་འཁོར་བ་མ་གནས་ཀྱི་བར་དུ། རྟག་པ་རྒྱུན་ཆད་མེད་པར་རང་བཞིན་དུ་གནས་པ་དེ་ནི་ཐུགས་ཕུན་སུམ་ཚོགས་པའོ། བཞི་པ་གནས་ཕུན་སུམ་ཚོགས་པ་ནི། གཙང་མའི་གནས་དག་པ་བའི་འོག་མིན་གྱི་གནས་མཆོག་ཉམས་དགའ་བ་གང་ཡིན་པ་དེ་ནི་གནས་ཕུན་སུམ་ཚོགས་པའོ། ལྔ་པ་ཆོས་ཕུན་སུམ་ཚོགས་པ་ནི། དག་སྦྱོར་རྣལ་འབྱོར་རྒྱུད་སྡེ་བཞིའི་བདག་ཉིད་དེ། གསང་སྔགས་བླ་ན་མེད་པའི་ཆོས་འཁོར་གྱི་དེ་ཉིད་ཀྱི་བརྗོད་པ་དེ་ནི་ཆོས་ཕུན་སུམ་ཚོགས་པའོ། གསུམ་པ་སྤྲུལ་སྐུའི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཆེ་བ་མདོ་ཙམ་ཞིག་བརྗོད་པར་བྱས་ན། དེ་ཡང་སྟོན་པ་ཕུན་སུམ་ཚོགས་པ་ནི་རྣམ་གསུམ་སངས་རྒྱས་སྟོང་པ་ཉིད་ལས་མེ་ཏོག་པདྨ་དཀར་པོ་ལྟ་བུ་མཆོག་ཏུ་ལྷག་པ། དཀོན་མཆོག་སྟོང་གི་སྤྲུལ་པ་དེ་ཉིད་ཀྱིས་གཟིགས་པ་རྣམ་པ་ལྔ་ལ་གཟིགས་ཏེ། ཡུམ་གྱི་ལྷུམས་སུ་ཞུགས་པ་དང་བཙུན་མོའི་འཁོར་གྱིས་རོལ་བ་ལ་སོགས་པ་མཛད་པ་12ཀྱི་མཚམས་མངོན་པར་བསྟན་ཅིང་། སྙིགས་མའི་གདུལ་བྱ་རྣམས་འདུལ་བ་ལ་སྙིང་སྟོབས་ཀྱིས་ལ་ལ་དུ་སྤྲུལ་པ། དཀོན་མཆོག་སྟོང་གི་སྤྲུལ་པ་ཞེས་བྱ་བ་དེ་ཉིད་ནི་སྟོན་པ་ཕུན་སུམ་ཚོགས་པའོ། གཉིས་པ་སྐུ་ཕུན་སུམ་ཚོགས་པ་ནི་འཁོར་ལྔ་སྡེ་བཟང་པོ་ནས་བཟུང་སྟེ། ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་ས་ཡི་རྡོ་རྗེ་གྲངས་མེད་རྣམ་པ་དང་བཅས་ཤིང་། དེ་དག་ཐམས་ཅད་དང་རྒྱུན་ཞུགས་མཐར་ཕྱིན་སོར་མོ་དགྲ་བཅོམ་པའི་གོ་འཕང་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱེད་པ་དེ་ནི་སྐུ་ཕུན་སུམ་ཚོགས་པའོ། གསུམ་པ་གནས་ཕུན་སུམ་ཚོགས་པ་ནི་མི་མཇེད་འཇིག་རྟེན་ཞིང་གི་ཆར་གཏོགས། ལྷོ་ཕྱོགས་འཛམ་བུ་གླིང་གི་ས་ཡི་ཆར། ཕ་ཡུལ་རྡོ་རྗེ་གདན། དབུས་འགྱུར་རྡོ་རྗེ་གདན་མ་ག་དྷ་ཞེས་བྱ་བ་དེ་ནི་གནས་ཕུན་སུམ་ཚོགས་པའོ། བཞི་པ་གདན་ཕུན་སུམ་ཚོགས་པ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་མངོན་སུམ་དུ་མཐོང་བ་དང་ཙམ་གྱིས་རང་བཞིན་མེད་པའི་ཡོན་ཏན་དང་ལྡན་ཞིང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱི་གསུང་མངོན་སུམ་དུ་ཐོས་པ་ཙམ་གྱིས་རང་རྒྱུད་གྲོལ་བའི་ཡོན་ཏན་དང་ལྡན་པ། མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་མངོན་སུམ་དུ་མཐོང་ཞིང་རིག་གྲོལ་ཡོན་ཏན་གྱི་དམ་པའི་ཆོས་ལ་ཉེ་བར་ལོངས་སྤྱོད་པའི་གོ་སྐབས་འདི་ཁྱད་པར་ཅན་དུ་བརྩིས་པ་དེ་ནི་གནས་ཕུན་སུམ་ཚོགས་པའོ། ལྔ་པ་ཆོས་ཕུན་སུམ་ཚོགས་པ་ནི་དེ་ཡང་། ཡ་ཝཱ་ར་ཎཱ་སི་འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ལེགས་པར་བསྐོར་བ་དང་། གཉིས་པ་རྒྱ་གར་བྱ་རྒོད་ཕུང་པོའི་རི་བོ་ལ་སོགས་པ་དང་ལ་བཀའ་ཐེག་པ་ཆེན་པོའི་གདུལ་བྱ་རྣམས་ལ་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དང་། གསུམ་པ་གནས་ཡངས་པ་ཅན་ལ་སོགས་པ་མ་ངེས་པའི་གནས་སུ་གདུལ་བྱ་རིགས་ཀྱི་རྣམ་པ་སྣ་ཚོགས་པ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་བསྐོར་བ་སྟེ་མདོར་ན་ཆོས་ཀྱི་འཁོར་ལོ་རིམ་པ་རྣམ་པ་གསུམ་དུ་བསྐོར་བ། དེ་ནི་སྤྲུལ་སྐུའི་ཆོས་ཕུན་སུམ་ཚོགས་པའོ། དེ་ལྟར་ཐུན་མོང་མ་ཡིན་པའི་ཕུན་ཚོགས་ལྔ་ལྡན་གྱི་ཆེ་བ་མདོ་ཙམ་གྱིས་བརྗོད་པ་གོང་དུ་སོང་སྟེ། ད་ལྟ་སྐབས་སུ་བབ་པ་བདག་ཅག་རྣམས་དང་ཉེ་བར་གནས་པའི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཆེ་བ་མདོ་ཙམ་ཞིག་བརྗོད་པར་བྱས་ན། དེ་ཡང་སྟོན་པ་ཕུན་སུམ་ཚོགས་པ་ནི་ཇི་སྐད་དུ་བསྟན་བཅོས་མངོན་རྟོགས་རྒྱན་ལས། མྱུར་དུ་མཛད་པའི་སྐུ་དེ་ནི། སྤྲུལ་པའི་སྤྲུལ་སྐུར་ཅིས་མི་མཆིས་ཞེས་དང་། རྒྱལ་བ་ད་རུང་དག་པ་དེ་ཉིད་ཀྱི་རྣམ་ཐར་གསུང་མདོ་ལས། སྔོན་འདས་པའི་སངས་རྒྱས་མ་སྨད་ཀྱི། སྐབས་ད་ལྟ་འདྲེན་པ་ཤཱཀྱའི་ཏོག་ཚེས་མང་རྒྱལ་བ་དམ་པ་ཀུན། དུས་གསུམ་གྱི་སངས་རྒྱས་ཞལ་དུ་བཞེས་ཞེས་གསུངས་པ་ནང་བཞིན་དུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྤྱིར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱི་ལུང་རྟོགས་ཀྱི་བསྟན་པའི་བ་དན་ཆེན་པོ་སྒོམ་དུ་མེད་པའི་ལྟ་བ། ཡང་སྒོས་སུ་མཉམ་མེད་དྭགས་པོ་རིན་པོ་ཆེ་ཉིད་ཉེ་བར་བརྒྱུད་པའི་བཀའ་ཟབ་ཆུ་བོ་བཞི་འདྲེས་ཀྱི་བསྟན་པ་དེ་ཉིད། རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་སྙན་བརྒྱུད་དུ་མ་ནག་པོ་རྣམ་བཞི་སྟེ་བསྟན་པའི་མངའ་བདག་ཆེན་པོ། ལུང་རྟོགས་ཡོན་ཏན་རྒྱ་མཚོའི་མངའ་བདག་ཏུ་གྱུར་པ་དེ་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་བསྐྱེད་རྫོགས་གསུམ། གཉིས་དོན་དུ་བསྐྱེད་རྫོགས་ཟུང་འབྲེལ་ཏེ་དམ་པའི་ཚུལ་དགུ་སྤྱོད་ཙམ་གྱིས་དམ་པའི་ཚུལ་དགུ་སྤྱོད་རབ་ཏུ་ཐོབ་ཅིང་། མདོར་ན་ལུང་རྟོགས་ཡོན་ཏན་རྒྱ་མཚོའི་མངའ་བདག་ཏུ་གྱུར་པ། མི་འཇིགས་གདོང་ལ་བཏེགས་པའི་ས་སྐྱ་ཁྲི་འཕང་མཐོན་པོར་མངོན་པར་འགྱིང་བ་སྟེ། དེ་ཡང་ཚིག་བརྗོད་པར་དཀའ། དོན་གྱི་སླད་དུ་ཚིགས་བཅད་ཆ་ཤས་མདོ་ཙམ་ཞིག་བརྗོད་པར་བྱས་ན། ད་ལོ་ཡང་རྡོ་རྗེ་གདན་གྱི་ཁྲི་རབས་34པ། ངག་དབང་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མ་ཞེས་བྱ་བ་མཆོག་དང་། ད་ལོ་མ་ཐང་རི་བོ་ཆེ་ཡི་སྐྱབས་མགོན། སྟོད་ལ་མངའ་རིས་སྒོ་སམ་སྡེ་བཙན་གྱི་མཚོ། བར་ལ་དབུས་གཙང་རི་རྒྱུད་རེ་ཡོད་པ་འདྲ། སྨད་ལ་མདོ་ཁམས་སྒང་དྲུག་སྡེ་ཞེས་བྱ་བ་ཞེས་ཡོངས་སུ་གྲགས་པའི་རྣམ་ཤེས། སྒང་དྲུག་ས་ཡི་ཐིག་ལེ་དངུལ་ཟླ་བཟང་མོ་སྒང་གི་ཆོས་ཐོག་ལྷོ་ཕྱོགས་ཆེན་18ཀྱི་ཡ་གྱལ་ཡུལ་ཕྱོགས་རི་བོ་ཆེ། དེ་ཡང་བདག་ཅག་རྣམས་ཀྱི་འདྲེན་པ་བླ་ན་མེད་པ་དཀོན་མཆོག་དང་པོའི་སྤྲུལ་པ་དེ་ཉིད་ཀྱི་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པ། རྗེ་བཙུན་ཧེ་རུ་ཀ་དཔལ་གྲུབ་བརྙེས་སེང་ཆེན་དབང་པོ་རྗེ་ལ་སོགས་པ་དམ་པའི་སྐྱེས་ཆེན་གྱི་དམ་པ་མང་པོ་གང་ཞིག་གིས། ས་ལ་རྟེན་འབྲེལ་གྱི་མེ་ཏོག་གཏོར་ས། ཞབས་ཀྱང་རྟེན་འབྲེལ་གྱི་འདུ་བ་མཛད་ས། ལུང་རྟོགས་དམ་ཆོས་ཀྱི་བསྟན་པ་བཙུགས་ས། ཚོགས་དང་སོ་སོ་ལྟ་སྟེ་བཀྲ་ཤིས་པའི་རྟགས་ཀྱི་རིགས་ཀྱིས་མངོན་པར་བརྗོད་པ། པ། ཉེས་སྤྱོད་རི་བོ་ཆེ། མ་ཧཱ་པ་པ་ཏ་ཡེ་མི་འགྱུར། བདུད་བྲལ་སོགས་སུ་གནས་པ་ཞིག་རྩ་བ་དེར་མི་འགྱུར་ག་ལ་བ་སྟེ། དེ་ཡང་རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་ཡང་དག་བསྟན་པའི་ཤིང་རྟ་ཆེན་པོ་སྟག་ལུང་ངག་དབང་རྣམ་རྒྱལ་དེ་ཉིད་དེ་ཐབས་མཁས་ཟུང་འཇུག་དམ་པ། སྟག་ལུང་སྐྱབས་གནས་བཀྲ་ཤིས་དཔལ་སྒྲ་བཅས་ཐུགས་ཀྱི་བླ་ན་མེད་པ་ནི་ཉེ་བར་བརྩིགས་པའི་གཙུག་ལག་ཁང་ཆེན་མཐོང་གྲོལ་ཆེན་པོ་གང་ཡིན་པ་འདི་ནི་སྙིང་ཕུན་སུམ་ཚོགས་པའོ། གསུམ་པ་ཁུར་ཕུན་སུམ་ཚོགས་པ་ནི་ལུས་ལ་ཆོས་གོས་གསུམ་གྱིས་རྣམ་པར་བརྒྱན་ཅིང་། ངག་ལ་སྡེ་སྣོད་གསུམ་གྱི་དམ་ཆོས་ཕ་ཡི་སྒྲ་དབྱངས་འཇེབས་པ་སྒྲ་དབྱངས་དཔག་མེད་དུ་སྒྲོག་པ། ཐུགས་ལ་བསླབ་པ་གསུམ་གྱི་ཡོན་ཏན་གྱིས་མངོན་པར་བརྒྱན་པ། དེས་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཀྱི་གཞི་མ་རུ་གྱུར་པ། ཡང་སྒོས་སུ་མཉམ་མེད་རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་ཟབ་ཆོས་སྨྲ་བ་རྣམས་ཀྱི་འདི་ཉིད། ཀློག་པ་ཐོས་བསམ་དང་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་རྩ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་ནི་ནམ་ཡང་འདའ་བ་མེད་པའི་སྨྲ་བསམ་ངོ་མའི་འདོད་པ་རྒྱ་མཚོ་ཇི་སྙེད་ཀྱི་འདུས་པ་འདི་ནི་ནི་ཁུར་ཕུན་སུམ་ཚོགས་པའོ། བཞི་པ་དུས་ཕུན་སུམ་ཚོགས་པ་ནི་དེ་ཡང་སྟག་ལུང་ཡ་ཐང་རྡོ་རྗེ་གདན་གྱི་ཁྲོ་རུ་34་པ། སྟག་ལུང་ཞབས་དྲུང་ངག་དབང་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མ་རིན་པོ་ཆེ་འདི་ཉིད་སྟག་ལུང་མ་ཐང་རི་བོ་ཆེ་དགོན་དུ་ཞག་གསུམ་ཉེ་བར་འཁོར་ཏེ། སྟག་ལུང་ཡར་མར་གྱི་སྐྱབས་མགོན་རྣམ་གསུམ་སྐྱབས་མགོན་རྣམ་པ་ཞལ་ངོ་གསུམ་དུ་དགྱེས་འཛོམས་ཡོང་བའི་དུས་སུ་དུས་ཚོད་ཁྱད་པར་ཅན་དང་། ལྷག་པར་དུ་རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མ་འོངས་པ་ལ་མ་འོངས་འཇིག་རྟེན་གྱི་ཞིང་ཁམས་ན་དར་རྒྱས་ཡུན་རིང་དུ་གནས་པའི་ཆེད་དུ། ཟབ་ཆོས་ནོར་བུ་རྣམ་བཞི་གི་སྨིན་གྲོལ་གྱི་དགའ་སྟོན་ལ་དངོས་སུ་ལོངས་སྤྱོད་པའི་གོ་སྐབས་དང་ལྡན་པ་འདི་ནི་དུས་ཕུན་སུམ་ཚོགས་པའོ། ལྔ་པ་ཆོས་ཕུན་སུམ་ཚོགས་པ་ནི་དེ་སྐད་དུ་སློབ་དཔོན་དབྱིག་གཉེན་གྱི་ཞལ་སྔ་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཀྱི། དེ་འཛིན་བྱེད་པ་རྣམས་སྲིད་པ། སྒྲུབ་པར་བྱེད་པ་མཐའ་དག་གོ། ཞེས་གསུངས་པ་ནང་བཞིན་དུ། དེས་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ཡང་སྒོས་སུ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པའི་བཞེད་སྐོང་དམ་པ། ཆོས་ཀྱི་ཕུང་པོ་84000་གི་ཡང་སྙིང་། ཡིད་ཆེས་སྐྱེད་པར་བྱེད་པ་ལ་བརྒྱུད་པ་ཡིད་བཞིན་ནོར་བུ། ཉམས་མྱོང་སྐྱེད་པར་བྱེད་པ་ལ་སྨོན་ལམ་ཡིད་བཞིན་ནོར་བུ། གསང་བ་ཟུང་འཇུག་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་པར་བྱེད་པ་ལ་གཉིས་མེད་སྨོན་ལམ་ནི་གྲོལ་ལམ་ཡིད་བཞིན་ནོར་བུ་སྟེ། མདོར་ན་སྙིང་ཐིག་ཡིད་བཞིན་ནོར་བུ་སྟེ་རྒྱལ་བ་བཀའ་བརྒྱུད་གོང་མ་རྣམས་ཀྱི་སྐུ་གསུང་ལས་ཐོས་པའི་ཆོས་སྐལ་ཏེ། བསྐྱེད་རིམ་ལ་བདེ་མཆོག་འཁོར་ལོ་རྡོ་རྗེ་ཕག་མོ་དང་འཁོར་ལོ་བདེ་མཆོག། རྫོགས་རིམ་ལ་ནཱ་རོ་ཆོས་དྲུག་དང་ཕྱག་རྒྱ་ཆེན་པོ། བཀའ་སྲུང་ལ་ཡེ་ཤེས་མགོན་པོ་དང་དུད་སོལ་ལྷ་མོ་ཞེས་བྱ་བ་སྟེ་ཆོས་ཕུན་སུམ་ཚོགས་པའོ། དེ་ལྟར་ཕུན་སུམ་ཚོགས་པ་ལྔ་དེའི་རྒྱ་ཆེ་བ་ནི་མདོ་ཙམ་གྱི་གོང་དུ་མཐར་ཕྱིན། གཉིས་པ་ལ་སྨིན་གྲོལ་གྱི་མཆོད་པ་མདོ་ཙམ་ཞིག་བརྗོད་པར་བྱས་ན། དེ་ཡང་ཇི་སྐད་དུ། ཚོགས་བསགས་སྒྲིབ་པ་སྦྱང་བ་ལ། སྨིན་གྲོལ་འདི་ཡང་ཤིན་ཏུ་དཀའ། ཞེས་གསུངས་པ་ནང་བཞིན་དུ། སྨིན་གྲོལ་དེ་ལ་ཡང་རྩ་བའི་སྨིན་གྲོལ་དང་རྣམ་འགྲེལ་སྨིན་གྲོལ་དང་གསང་བའི་སྨིན་གྲོལ་དང་དེ་ཁོ་ན་ཉིད་ཀྱི་སྨིན་གྲོལ་རྣམ་པ་བཞི་ཡོད་པ་རེད། དང་པོ་རྩ་བའི་སྨིན་གྲོལ་ནི། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་བ་དང་བཅས་པ་ཐམས་ཅད་ཀྱི་ཐམས་ཅད་དང་གཟུགས་དང་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པའི་འདོད་ཡོན་ལྔ་ཡིས་རྣམ་པར་བརྒྱན་ཞིང་། ཞིང་ཁམས་རབ་འབྱམས་བྱེ་བ་ཕྲག་བརྒྱ་ཇི་སྙེད་ཀྱི་གྲངས་དེ་མངོན་པར་ཕུལ་བ་དེ་ནི་རྩ་བའི་སྨིན་གྲོལ་ཡིན་ནོ། གཉིས་པ་ནང་གི་སྨིན་གྲོལ་ནི། སྟོང་གསུམ་འཇིག་རྟེན་གླིང་གི་རི་རབ་ཉི་ཟླ་བྱེ་བ་ཕྲག་བརྒྱ་དང་བཅས་པ་སྟེ། ཇི་སྐད་དུ། བསྟན་བཅོས་མངོན་པ་མཛོད་ལས། རི་རབ་དང་ནི་འདོད་ལྷ་དང་། ཚངས་པའི་འཇིག་རྟེན་དག་ལ་ནི། སྟོང་ནི་གཅིག་པུ་ཡིན་པར་འདོད། དེ་དག་ལ་ནི་སྟོང་གཉིས་པ་བར་མའི་འཇིག་རྟེན་ཡིན་པར་འདོད། དེ་དག་ལ་ནི་སྟོང་གསུམ་པ་ཉིད་དུ་འཇིག་རྟེན་གྱུར་པ་ཡིན། ཞེས་གསུངས་པ་ནང་བཞིན། སྟོང་གསུམ་འཇིག་རྟེན་གླིང་གི་རི་རབ་ཉི་ཟླ་བྱེ་བ་ཕྲག་བརྒྱ་དང་བཅས་པ་ཉེ་བར་འབུལ་བ་དེ་ནི་ནང་གི་སྨིན་གྲོལ་ཡིན་ནོ། གསུམ་པ་གསང་བའི་སྨིན་གྲོལ་ནི། རང་གི་རིག་པ་འདི་ཉིད་རྡོ་རྗེ་ཕག་མོ་ཉིད་དུ་མངོན་པར་སྤྲོ་ཞིང་། དེ་ཡང་ལུས་ཤ་ལྔ་དང་བདུད་རྩི་ལྔ་རུ་མངོན་པར་བརྗོད་དེ། ཚོགས་ཀྱི་སངས་རྒྱས་དང་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་དྲུང་དུ་ཉེ་བར་འབུལ་བ་དེ་ནི་གསང་བའི་སྨིན་གྲོལ་ཡིན་ནོ། བཞི་པ་དེ་ཁོ་ན་ཉིད་ཀྱི་སྨིན་གྲོལ་ནི། འོད་གསལ་ཕྱག་རྒྱ་ཆེན་པོའི་ངང་ནས་ནམ་ཡང་འདའ་བར་མེད་པ། ཆོས་སྐུའི་འཁོར་ལོ་མཁའ་ཁྱབ་ཏུ་སད་པ་དེ་ནི་དེ་ཁོ་ན་ཉིད་ཀྱི་སྨིན་གྲོལ་ཡིན་ནོ། ཇི་སྐད་དུ། སློབ་གྲྭ་མར་པ་སློབ་ཀྱི་ཞལ་ནས། རང་སེམས་སྐྱེ་མེད་ཀྱི་སྨིན་གྲོལ་ལ། སྣང་བ་སྣ་ཚོགས་ཀྱི་ཚོམ་བུ་དགོད། བླ་མའི་བཀའ་ལ་མཆོད་པ་འབུལ་རོ། བདག་ཅག་ལུས་ལ་སངས་རྒྱས་ལ། ནམ་མཁའ་ནང་ལྟར་སྐྱེ་མེད་འདྲ་ལ། དགའ་མི་རྟེན་འབྲེལ་སྐྱེ་མེད་དོ། བླ་མའི་གསུང་ལ་མཆོད་པ་འབུལ། བདག་ཅག་ངག་ལ་སངས་རྒྱས་ལ། རང་སེམས་བདེ་ཆེན་སྐྱེ་མེད་འདྲ་ལ། རྣམ་རྟོག་འཁྲུལ་པའི་རྒྱན་ཐོགས་པ་མེད། བླ་མའི་ཐུགས་ལ་མཆོད་པ་འབུལ། བདག་ཅག་ཡིད་ལ་སངས་རྒྱས་ལ། སྟོང་གསུམ་འཇིག་རྟེན་ཡངས་པ་ན། གླིང་བཞི་རི་རབ་སྐྱེ་མེད་དོ། བླ་མའི་སྐུ་གསུང་ཐུགས་ལ་མཆོད་པ་འབུལ། བདག་ཅག་ལུས་ངག་ཡིད་ལ་སངས་རྒྱས་ལ། ཞེས་གསུངས་པ་ནང་བཞིན་དུ། ཕྱི་ཡི་མཎྜལ་ནང་ནམ་མཁའི་མཎྜལ་གསང་བའི་མཎྜལ་ཏེ་ཁོ་ན་ཉིད་ཀྱི་མཎྜལ་ཏེ། མཎྜལ་རྣམ་པ་12་ལྡན་པ་དེ་ནི། བདག་ཅག་རྣམས་ཀྱི་ཚོགས་རྫོགས་ཀྱི་སྒྲིབ་པ་སྦྱང་བ་དང་། དཔལ་ལྡན་བླ་མ་དམ་པ་རྣམས་ཀྱི་ཐུགས་ཀྱི་བཞེད་དོན་དུ་འགྲུབ་པའི་རྟེན་འབྲེལ་དུ་འབུལ་བར་བགྱིའོ། བཀྲ་ཤིས་རྒྱ་མཚོ་འབྱུང་གནས་ཆོས་ཀྱི་རྗེ། བཀྲ་ཤིས་ངོ་མཚར་མཛད་བཟང་ཆོས་ཚུལ་ཏེ། བཀྲ་ཤིས་རྟགས་རྣམས་བཀའ་བརྒྱུད་བསྟན་པའི་མཆོག་བཀྲ་ཤིས་ཡངས་པའི་ས་ཆེན་ཀུན་ཁྱབ་ཤོག། འགྲོ་བའི་དོན་དུ་སངས་རྒྱས་ཐོབ་གྱུར་ཅིག། གྲངས་མེད་གསུམ་དུ་ཚོགས་གཉིས་རབ་ཏུ་བསགས། སྒྲིབ་གཉིས་ཀུན་གཟིགས་ཀུན་ཉིད་སྟོན་མཛད་པའི། སྟོན་པ་ཐུགས་རྗེ་ཅན་ལ་ཀུན་ཕྱག་འཚལ། ཚེ་འདིར་རྒྱལ་བའི་སྲས་པོ་ཀུན་དགའ་བོ། རྣམ་ཐར་ས་བཅུ་གསུམ་པ་སྤྱན་རས་གཟིགས། གསང་བ་བཅོམ་ལྡན་རྒྱལ་བ་མི་འཁྲུགས་པ། གསུང་གསུང་དབྱེར་མེད་བཀྲ་ཤིས་པ་ལ་འདུད། འགྲོ་ལ་བརྩེ་བའི་ཐུགས་རྗེས་རབ་གཟིགས་ནས། གང་ལ་གང་འདུལ་སྤྲུལ་པའི་ཟློས་གར་གྱིས། མི་འགྲོ་ལ་འགོ་འདུལ་རྩ་སྐྱོང་མཛད་པ། གྲུབ་མཐའ་ཆེ་བཞི་ཆོས་གཞུང་ཆེན་པོ། རིས་མེད་གསང་སྔགས་བསྟན་པ་འཛིན་སྐྱོང་བར། བཀའ་བརྒྱུད་གསེར་གྱི་ཕྲེང་བ་གུས་པས་འདུད། ཞེས་ཡུལ་གོང་མ་རྣམས་ལ་མཆོད་པར་བརྗོད་པའི་བསྟོད་ཚིག་གཉིས་བྱུང་བསམ་ཡས་མཚུངས་སོར་གྱི་དགེ་ལེགས། སྲིད་མ་སངས་རྒྱས་འོང་ན་རྡོ་གཅིག་ཏུ་འཆར་བར་བརྩིས་ཏེ། གླེང་བར་བྱ་བ་ནི། དེ་ཡང་དང་པོ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་གླེང་བར་བྱ་སྟེ། ནི་ཕུན་སུམ་ཚོགས་པ་ནི། མཉམ་མེད་ཟས་གཙང་སྲས་ཀྱི་དབྱངས་སྙན་ཡང་ཡང་བསྔགས་ཤིང་། རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་འཛམ་གླིང་ས་ཡི་ཡང་རྩེ། མི་འགྱུར་མ་ག་དྷ་ཡི་རྒྱ་མཚོ་གང་གཱའི་སྐེ་ལ་ཤ་རིའི་ཕྲེང་བ་མཚར་དུ་མངའ་བའི་མུ་ཁྱུད་ཀྱི་ར་བས་ཡོངས་སུ་བསྐོར་བའི་གནས་མཆོག་སཱ་ལུ་ནགས་ཚལ་སྟུག་པོས་རྣམ་པར་སྤྲས་པའི་མཛེས་ལྗོངས། ཐུབ་བསྟན་མདོ་སྔགས་ཀྱི་ཉི་མ་འོད་སྣང་འཕགས་ཡུལ་ལས་ཀྱང་ཆེས་ཆེར་གསལ་བའི་མེ་འོད་ཀྱི་དག་ཞིང་། ལྷ་མཆོག་ཕྱག་ན་པདྨོས་བྱིན་གྱིས་བརླབས་ཤིང་ཐུགས་རྗེའི་གཟིགས་པ་ལྷག་པར་འཇུག་པའི་འདུ་ཞིང་། འཇིག་རྟེན་རི་བོ་གྲུ་འཛིན་གྱིས་མཛེས་པར་བྱས་པའི་གངས་ཅན་སཱ་ལུའི་སྨན་ལྗོངས་ཆོས་སྡེ་བོད་ཀྱི་རྒྱལ་ཁམས་ཞེས་ཡོངས་སུ་གྲགས་པའི་ཆར་གཏོགས། མདོ་ཁམས་ཆོས་སྡེ་18་ཀྱི་ཡ་གྱལ། རྒྱ་ཆེའི་སེང་གེ་དང་མ་ལ་ཤིང་གཤོག་པའི་སྡོང་པོ་ལས། ཧ་རི་ཙན་དན་གྱི་དྲི་བསུང་འཐུལ་བ། ས་ཁུལ་ལོ་མང་འགྲན་ཟླ་ལ་ཤིང་། རྒྱ་ལྕང་དབུ་མའི་རྩེ། རྩེ་ནས་གསུང་སྐད་སྒྲོག་པ། ས་ཡ་ཆེ་ཐམས་ཅད་སྐུ་ཁམས་བཟང་མཆོག་ལ་བདུད་རྩི་སྨན་གྱི། ངར་བདེ་བའི་ཤ་ཕོ་ཅི་མ་འདྲ་རང་རྫོང་དུ་འགོ་ཞིང་། མགོ་ཐོག་རི་རབ་ལྟར་མཐོ་ཞིང་མངོན་པ། རྒྱ་རི་བདེ་མཆོག་ཕོ་བྲང་ལ་བྱིན་གྱིས་བརླབས་ཤིང་། ལྕེ་ཡང་རབ་ཏུ་འགྱིང་བ་ཉང་རལ་དག་པ་ཤེལ་མཐོང་གི་མཁའ་དང་མཉམ་པ། མ་ཤང་རང་རྫོང་གི་མཆོད་སྤྲིན་ཚོགས་སྒྲ་བདུད་རྩིའི་རྒྱ་མཚོ། སོགས་སོ་སོ། བཟང་གོས་དཔལ་གྱིས་ཡོངས་སུ་གང་བའི་དབུས་སུ། བ་དན་དང་པོའི་བདག་པོ་སྲས་མཆོག་གཡུ་རྒྱལ་རིན་ཆེན་དེ་ཉིད་ཙ་རུའི་སྤུངས་པོ་ལ། ཉི་འོད་འབུམ་གྱིས་འཁྱུག་པ་ལྟ་བུས་ཡོངས་སུ་མཛེས་པ། ཤཱཀྱའི་ཤིང་རྟ་རྒྱལ་བའི་ནགས་ཚལ་སྟུག་པོས་ཡོངས་སུ་དཀྲིགས་པ། ལྷོ་གཡུང་དྲུང་སྔོན་མོ་སྤྲིན་བྲལ་མཁའ་ལ་འཁྱུག་ཚེ་མ་རྩ་དགའ་བའི། དེའི་བྲག་རི་ལྷུན་པོའི་མངའ་བདག་སངས་རྒྱས་པའི་སྟེང་མཚོ་རྒྱལ་གསུང་རྒྱལ་ཚངས་རྒྱལ་སངས་རྒྱས་བྱ་བ་བསྟན་པ་སོགས། སྟོན་པ་ཕུན་སུམ་ཚོགས་པ་ནི། གྲུབ་ཐོབ་སྐལ་བཟང་བསྟན་འཛིན་རིན་པོ་ཆེ་རྣམ་གཉིས་མཉེས་བྱེད་དུ་དགྱེས་བཞིན་དུ་བསྩལ་གནང་ལ། གསུང་འགག་པ་མེད་པ་ཚངས་པའི་དབྱངས་སྙན་བསྐལ་པ་རྒྱ་མཚོའི་བར་དུ་སྙན་བརྒྱུད་ནོར་བུ་གཞལ་ཡས་ཆོས་ཀྱི་རྔ་བོ་ཆེ་སྒྲོག་པའི་གསུང་མཛད་དུ་གསུང་སྐད་དེ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཆ་གཅིག་ཐུགས་བདེ་སྟོང་གཉུག་མའི་ཡེ་ཤེས་ལས་མ་གཡོས་བཞིན་དུ་སྙིང་རྗེ་ཆེན་པོ་གཞན་དབང་གི་མཐའ་མཐར་སྤྲོས་པའི་རོལ་གར་རྒྱུན་མི་ཆད་པའི་ཆེད་ཐུགས་ཐིག་རྡོར་དྲིལ་ཆ་གཅིག་ཟབ་ཆོས་འཕྲོ་ཐིག་གཅིག་ཡོན་ཏན་ཕྲིན་ལས་ཐམས་ཅད་རྒྱ་མཚོ་ལྟར་གཏིང་ཟབ་པའི་ཆེད་དུ། ཡོན་ཏན་དང་ཕྲིན་ལས་ཀྱི་རྟེན་ཆོས་ཆ་གཅིག་བཀྲ་ཤིས་པའི་རི་མོ་བཀྲ་བའི་རྟགས་སྣ་ལྔའི་སྣ་གྲངས་མ་འགོར་10000་ཐམ་པ། བཀའ་ལུང་མ་དང་ཞབས་དྲུང་མཆོག་སྤྲུལ་སྐལ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ཉིད་སྐུ་ཚེ་བསྐལ་བརྒྱར་བཞུགས་ཤིང་། འཁོར་བའི་སྙུང་གཞི་སེལ་བའི་ཆེད་སྐུའི་སྟེང་དུ་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན་དང་། གསུང་འགག་པ་མེད་པ་ཀ་ལ་པའི་གི་དབྱངས་དང་དམ་ཆོས་ཀྱི་བདུད་རྩི་ཐུགས་ཁུ་བའི་ཆེད་དུ་གསུང་བའི་རྟེན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཆ་གཅིག་ཐུགས་འཁྲུགས་པ་མེད་པ་སྙིང་རྗེ་ཆེན་པོ་གཞན་དོན་དུ་དམིགས་པའི་ཆེད་དུ་ཐུགས་ཀྱི་རྟེན་ཟབ་ཆོས་མཆོག་ཐིག་གཅིག་རྡོར་དྲིལ་ཆ་གཅིག་ཡོན་ཏན་དང་ཕྲིན་ལས་རྟེན་ཆོས་གཅིག་གང་ན་ང་། སྒོ་10000་ཐམ་པ་གཅིག་བཀའ་ལུང་ཡང་མ་རིང་ཉིད་ཀྱི་ཞབས་དྲུང་རིན་པོ་ཆེ་རྣམ་གཉིས་ལ་མེད་ཀྱི་བསོད་ནམས་ཀྱི་མཎྜལ་ཕུལ་བའི་དགེ་བའི་རྩ་བ་འདི། སྤྱིར་མཉམ་མེད་ཟས་གཙང་སྲས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་འཛམ་གླིང་མཐའ་གྲུ་ཀུན་ཏུ་ཁྱབ་པ་དང་། དེ་ཉིད་འཚོ་ཞིང་འཛིན་སྐྱོང་སྤེལ་བ་བསྟན་འཛིན་གྱི། ལགས་སོ། ཚང་མ་མར་བཞུགས་རོགས། སྐད་ཆ་མང་པོ་ལས་སྐར་མ་ཁ་ཤས་ཤིག་གི་སྐད་ཆ་ཡིན། ད་སྐབས་སུ་བབ་པ། རང་གི་བཤད་ཡག་རང་གི་ནང་དོན་གཙོ་བོ་ག་རེ་ཡིན་ཟེར་ན། ད་ས་བཅད་རྣམ་པ་གསུམ་ཙམ་ཞིག་དང་པོ་དེ་ག་རེ་ཡིན་ཟེར་ན། རང་གི་བསམ་ཚུལ་གཅིག་ཡིན། གཉིས་པ་དེ་རང་གི་རེ་བ་ཡིན། གསུམ་པ་དེ་ཨ་ནི་བཀྲ་ཤིས་ཚིག་གི་མཇུག་བསྡུ་རྒྱུ། འདྲ་རང་ཅིག་གི་སྐད་ཆ་ཐུང་ཐུང་ཅིག་ཞུས་པ་ཡིན་ན། ད་ད་རེས་ཐེངས་འདི་ཅིག་ད་ང་རང་རི་བོ་ཆེ་ཁྲ་འཇིགས་མ་ལ་དངོས་སུ་སླེབས་ཐུབ་པ་འདི། ད་སྤྱིར་ན་ཇི་སྐད་དུ་ལས་མ་བྱས་པ་དང་མི་ང་འཕྲད་བྱས་པ་ཆོས་མི་ལ་ཟེར་ལྟར་དུ། ང་རི་བོ་ཆེ་ཁྲ་འཇིགས་མ་ལ་ཡོང་ཡག་གི་ལས་ཅིག་ཡོད་པ་ཡིན་གྱི་རེད་ལ་ནི། ཨ་ནི་ཅིག་ང་རང་དགོན་པ་གཞུང་རེད། ལྷག་པར་དུ་སྟག་ལུང་གྲྭ་ཚང་གྲྭ་མང་ཡོངས་ཀྱིས་ད་ཅིག་ལོ་མང་པོ་ཅིག་ལ་སྒུག་བྱས། སྨོན་ལམ་བཏབ་ནས་སྒུག་བསྡད་པ་རེད། དེ་ཡིན་དུས་སྨོན་ལམ་དུས་སུ་སྨིན་པའི་གི་རྟགས་དང་། དེ་ནང་བཞིན་རྟེན་འབྲེལ་དུས་སུ་སྨིན་པའི་གི་རྟགས་ཡང་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་ཙང་ང་དངོས་སུ་ཁྲ་འཇིགས་མ་དགོན་པ་ལ་ཡོང་ཡག་བྱུང་བ་འདི་ཡང་དཔེ་མི་སྲིད་པ་དགའ་པོ་བྱུང་ལ་ནི། ལྷག་པར་དུ་ཨ་ནི་ཅིག་རི་བོ་ཆེ་ཁྲ་འཇིགས་མའི་གི་སྐྱབས་མགོན་རྣམ་གསུམ། རྗེ་འབངས་ཞབས་གསུམ། ཨ་ནི་ཞལ་མཇལ་གསུང་ཐོས། དེ་ག་ནང་བཞིན་གྲྭ་ཚང་གསུམ་གྱི་དགེ་འདུན་པ་དང་མཇལ་བྱུང་བ་འདི་ཡང་དཔེ་མི་སྲིད་པའི་དགའ་པོ་བྱུང་། ད་དེར་བརྟེན་ངས་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རི་བོ་ཆེ་ལ་ཡོང་ནས་ང་རང་ཚོ་བསམ་དོན་ཆོས་བཞིན་འགྲུབ་དགོས་ཡ་དེ་ག་རེ་རེད་ཟེར་ན། ད་གཅིག་ནས་དགོན་པ་གཞུང་རེད། དེ་ནས་ལྷག་པར་དུ་སྟག་ལུང་གྲྭ་ཚང་གི་ད་ དམིགས་བསལ་གྱི་ཤུགས་བརྒྱབ་པ་རེད། ད་དེ་ཡོང་ཡག་ལ། ཨ་ནི་དེ་ག་ནང་བཞིན་གྱི་དམིགས་བསལ་ཤུགས་བརྒྱབ་པ་རེད་དེ། ཡིན་ན་ལས་དེའི་གི་རྒྱབ་ཏུ་ག་རེ་ཡོད་རེད་ཟེར་ན། དགེ་འདུན་པ་རྣམ་པ་ཡོད་རེད། བཙུན་མ་རྣམ་པ་ཡོད་རེད། དེ་ག་ནང་བཞིན་གྱི་མང་ཚོགས་རྣམ་པའི་ཨ་ནི་རྒྱབ་སྐྱོར་གྱི་འོག་ལ། དེ་ང་རང་སྒེར་ཡིན་པའི་ཆ་མཚོན་ནས་རི་བོ་ཆེ་ཁྲ་འཆིལ་མ་ལ་ཡོང་ཡག་གི་བསམ་དོན་ཡང་འགྲུབ་སོང་། ད་ཅིག་ང་རང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་ངོས་ནས་ཞུས་པ་ཡིན་ན་ལས། ད་ཅིག་བསྟན་པའི་གི་དོན་རླབས་པོ་ཆེ་ཅིག་འགྲུབ་སོང་སྙམ་བྱས། དེ་ང་རང་དེ་ཉི་མ་ད་10་ཙམ་ཅིག་བསྡད་ཤག་དེའི་གི་རིང་ལ་དཔེ་མི་སྲིད་པ་དགའ་སྣང་ཆེན་པོ་བྱུང་། ད་ངོ་མ་འདྲ་ཡིན་ན་ང་རང་གི་ཡོངས་འཛིན་ཨོ་རྒྱན་ཚེ་རིང་རིན་པོ་ཆེ་མཁན་རིན་པོ་ཆེ་ཁོང་གིས་ད་ཅིག་རི་བོ་ཆེ་གི་རྣམ་པ། རི་བོ་ཆེ་གི་ཡུལ་ལྗོངས། རི་བོ་ཆེ་གི་མི། ནས་ཅིག་རི་བོ་ཆེ་ཁྲ་འཆིལ་མའི་དགོན་པ། ད་ཅིག་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ཡུལ་ལྗོངས་ཀྱི་མཛེས་ཆ་རེད། མིའི་གི་སྤུས་དག་རེད། དེ་ག་ནང་བཞིན་མང་པོ་ཅིག་གསུངས་དུས་ཙམ་པ་ལ་ང་རང་འགྲོ་འདོད་ཆེན་པོ་ཡོད། ཡིན་ན་ལས་རང་ལ་རང་དབང་མེད་ཡོད་དུས་ཙམ་པ་ལ་ད་ཅིག་ལས་སྒུག་བསྡད་ཡ་རེད་ཤག་ད་ཡིན་ན་ལས་ད་རེས་དངོས་སུ་དགའ་བོ་ཞེ་པོ་བྱུང་། དེར་བརྟེན་ངས་རིན་པོ་ཆེ་གི་དགོན་པ་གཞུང་དང་། དེ་ག་ནང་བཞིན་གྲྭ་ཚང་། དེ་ག་ནང་བཞིན་གྲྭ་ཚང་ཁོངས་སུ་གཏོགས་པའི་ཨ་ནི་ཅིག་སྟག་ལུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ། དེ་ནང་བཞིན་གྱི་མང་ཚོགས་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དེ་ད་རང་གི་བསམ་ཚུལ་ཅིག་ཡིན། ད་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རང་གི་རེ་བ་ཡིན། ད་ང་རང་གི་རེ་བ་ལ། ཅིག་ང་རང་ཚོ་ཚང་མ་ལོ། གྲྭ་བཙུན་ཡིན་ནའི་འདྲ། ནས་ཅིག་མང་ཚོགས་ཡིན་ནའི་འདྲ། སྐྱ་སེར་སུ་ཡིན་ན་ལས་ད་སེམས་པ་བཟང་པོ་བྱེད་རོགས་ཞུ་ཡ་དེ་རང་གི་རེ་བ་ཡིན། ཨ་ནི་ཇི་སྐད་དུ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་ཅིག་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་གསུངས་ཡོད་རེད་དེ། ཡིན་ན་ལས། མང་པོ་དེ་གསུངས་པའི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། གདུལ་བྱའི་ཁམས་དབང་མོས་པ་མི་འདྲ་བའི་དབང་གིས་ཆོས་ཀྱི་རྣམ་གྲངས་ཡང་མི་འདྲ་བ་ཅིག་སྣང་། དེར་བརྟེན་ནས་ད་མདོ་ཧྲིལ་གྱིས་སུ་བསྡུས་པ་ཡིན་ན་ག་རེའི་ཁོངས་སུ་བསྡུས་པ་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་འདིའི་ཁོངས་སུ་བསྡུས་པ་རེད། སེམས་སངས་རྒྱས་ན་སངས་རྒྱས་ཡིན། སེམས་ལས་མ་དག་ན་དམྱལ་བ་ཡིན་ཟེར་ཡ་གི་ང་རང་ཚོ་འཇིག་རྟེན་གྱི་དཔེ་ཡོད་པ་དེ་ཡིན་དུས། སེམས་པ་བཟང་པོ་བྱེད་རོགས་ཞུ་ཡ་དེ་ངའི་རེ་བ་དང་པོ་དེ་ཡིན། དེ་ནས་རེ་བ་གཉིས་པ་དེ། ད་སྤྱིར་ན་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ཡུན་རིང་དུ་གནས་པ་རེད། དེ་ལྷག་པར་དུ་དར་ཞིང་རྒྱས་ཡུན་རིང་དུ་གནས་བསྡད་ཡོད་རེད། བརྟེན་ནས་བོད་བརྒྱུད་ནང་བསྟན་ལ་ཆ་མཚོན་ཅིག་ཞུས་པ་ཡིན་ན། ད་ཅིག་འདིའི་གི་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རྒྱུན་འཛིན་པ་གྲུབ་མཐའ་ཁག་ཆེ་བ་བཞི་ཡོད་རེད། ས་དགེ་བཀའ་རྙིང་ཟེར་བྱས། ད་ས་དགེ་བཀའ་རྙིང་ཚང་མ་ལོག་ལ། ཅིག་རང་གི་ག་རེ་ཟེར་ན་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་འདྲ་བོ་དེ། ད་ཅིག་ཡིན། ཚང་མ་ལོག་སྟོན་པ་གཅིག་གི་སློབ་མ་རྐྱང་རྐྱང་རེད། སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་ཡག་གི་དམིགས་ཡུལ་གཅིག་པ་རེད་དེ། ཡིན་ན་ལས་བླ་མ་འདྲ་བོ་མ་རེད། བླ་མ་མི་འདྲ་བའི་དབང་གིས་གདམས་ངག་འདྲ་གི་མ་རེད། གདམས་ངག་མི་འདྲ་བའི་དབང་གིས་ཐབས་ལམ་ཡང་འདྲ་གི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ། དེ་ཡིན་པ་སོང་ཙང་དེ་ང་རང་ཚོ་རང་རེ་བཀའ་བརྒྱུད་པ། ལྷག་པར་དུ་སྟག་ལུང་བཀའ་བརྒྱུད་པ་ལ་མཚོན་ཅིག་ཞུས་པ་ཡིན་ན། དེ་ངས་ཁ་སང་ཡི་གེ་རི་ཁྲོད་ལ་ཞུས་པ་ཡིན། རང་གི་དད་པ་དག་སྣང་དམ་ཚིག་དང་བཅས་པ་ལྡན་པ་བྱས། འདིའི་གི་གཞི་བཟུང་། འདིའི་གི་ཐོག་ཏུ་ཅིག་རང་སྡུག་རུས་སྙིང་རུས་ཀྱི་ཏིག་ཙམ་ཅིག་འཇོན་པ་ཡིན་ན། ཨ་ནི་ཅིག་གདན་ཐོག་གཅིག་ལ་ཟུང་འཇུག་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་མདོ་སྨད་རྒྱལ་པོའི་བཙན་ས་ཟིན་ཡ། ད་འདིའི་མང་ཚོགས་ཀྱི་གོ་གི་ཡོད་ན་མེད་ན། ད་སངས་རྒྱས་ཀྱི་འོ་ད་དེ་འདྲ་རང་ཅིག་གི་རྒྱལ་ཡ་ཡོད་རེད། ང་རང་ཚོ་མིག་དཔེ་ལྟ་ཡ་རྗེ་བཙུན་མི་ལ་ཡོད་རེད་ཞུས་པ་ཡིན། འདི་ཡོད་རེད་ཞུས་པའི་རྒྱུ་མཚན་ང་ཚོ་བློ་ཁོག་ཆེན་པོ་ག་རེ་རེད་ཟེར་ན། ཁ་སང་ངས་ཡི་གེ་རི་ཁྲོད་ལ་ཞུས་པ་ཡིན། གང་ཟག་རི་ཁྲོད་ལ་ཞུས་པ་ཡིན། ཆོས་ཀྱི་ཕུང་པོ་84000་དེ་ཚུར་བསྡུས་ན། གསུང་རབ་ཡན་ལག་12་ཀྱི་ཁོངས་སུ་འདུས་པ་རེད། གསུང་རབ་ཡན་ལག་12་དེ་ཚུར་བསྡུས་པ་ཡིན་ན། མདོ་སྔགས་གཉིས་ཀྱི་ཁོངས་སུ་འདུས་པ་རེད། ད་མདོ་སྡེ་སྣོད་ཀྱི་རིམ་པ་དང་སྔགས་རྒྱུད་སྡེ་གི་རིམ་པ། ཡང་ན། རིང་ལམ་མདོ་རྒྱུད་ཟེར་བ་རེད་ད། ཉེ་ལམ་སྔགས་ཀྱི་བརྒྱུད་པ་ཟེར་ན་ཡང་རེད། ད་འདི་དག་ཐམས་ཅད་ལ་ཡང་འདི་ཉིད་ལས་མདོ་ཟུར་ཞིག་བརྒྱུད་པ་ཡིན་ན། ད་ མཁའ་འགྲོའི་སྙན་བརྒྱུད་ང་རང་ཚོ་ལེའུ་བཞི་པོ་ཟེར་ཡ་དེ་ལ་ཐུག་གི་ཡོད་རེད་ཞུ་བ་ཡིན། ད་དེ་ཡིན་པ་སོང་ཙང་ནོར་བུ་བཞི་པོ་གི་བདག་པོ་དེ་གཞན་དག་མ་རེད། ང་རང་ཚོ་རེད། དེ་ང་རང་ཚོ་ལ་ནོར་བུ་དེ་འདྲ་ཞིག་ཡོད་དུས་ཙམ་པ་ལ་ང་རང་ཚོ་སེར་སྐྱ་ཕོ་མོ་ཐམས་ཅད་ལོག་གི་ནོར་བུ་དེ་འདྲ་ཞིག་ཡོད་པ་རང་ལ་ཧ་གོ་བ་བྱས་ནས། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཞིག་ནོར་བུ་གཞན་ལ་ཞུ་དུས་སྙིང་རླུང་སྟོད་ན་འཚང་སོང་ཞེས་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཀྱང་མགུར་མ་རེད། དེ་ཡིན་དུས་ཙམ་པ་ལ་རང་ལ་ནོར་བུ་ཡོད། རང་ལ་མཚན་ལྡན་གྱི་བླ་མ་ཡོད། དེ་ཅིག་མཚན་ལྡན་གྱི་བླ་མའི་སྐུ་མདུན་ནས་ནི་ཅིག་གདམས་ངག་ཡང་ཉན་ཡག་ཡོད། འདི་འདྲ་བྱེད་པའི་གོ་སྐབས་འདི་འདྲ་བཟང་པོ་ཞིག་རྙེད་ཡོད་དུས་ཙམ་པ་ལ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ་ཡོད་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོག་གི་ད་ཅིག་རང་གི་ཆོས་ལུགས་རང་གི་ཆོས་བརྒྱུད་འདི་ད་ཟིན་ཡག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ངས་རང་འདོད་ཆེ་བ་མ་རེད། ག་རེ་རེད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་གྲུབ་མཐའ་གཞན་པ་ཚང་མ་ལོ་དཔེ་མི་སྲིད་པ་ཡག་པོ་རེད། ཡག་པོ་ཡིན་དགོས་རྒྱུ་མཚན་ཚང་མ་ལོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཛིན་པ་རྐྱང་རྐྱང་དང་བསྟན་པ་འདི་ཡི་གི་ཆེད་དུ་འཚོ་ཞིང་གཞེས་པ་ཤ་སྟག་ཡིན་པ་ཙང་ཨ་ནི་ཚང་མ་ཡག་པོ་རེད། དེ་ཡིན་ན་ལས་གྲུབ་དབང་བླ་མས་གསུངས་པ་ལྟར་དུ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རེད་ཟེར་བྱས། རང་ལ་ཆོས་ཡོད། རང་ལ་བླ་མ་ཡོད། རང་ལ་སྨིན་བྱེད་དབང་གི་བརྒྱུད་པ་ཡོད། གྲོལ་བྱེད་ཁྲིད་ཀྱི་བརྒྱུད་པ་ཡོད། རྒྱབ་རྟེན་ལུང་གི་བརྒྱུད་པ་ཡོད་དུས་ཙམ་པ་ལ། ད་མི་གཞན་ལ་ཅིག་འགྲམ་ཆུ་ལྡང་མི་དགོས་པ་ཅིག་ཡོད་པ་ལ་བརྟེན་ནས་དེ་ང་རང་ཚོ་ཚང་མ་ལོག་གི་རང་གི་བླ་མ་ལ་དེ་མོས་གུས་བྱ། རང་གི་བླ་མའི་གི་མདུན་དུ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་སྡོམ་པ་ཞུ་ཡ་ཡིན་ན་འདྲ། སྨིན་གྲོལ་གྱི་གདམས་ངག་ཞུ་ཡ་ཡིན་ན་འདྲ། མདོར་ན། རང་གི་འགྲམ་ལ་ཡོད་པའི་གི་བླ་མ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། མཚན་ཉིད་དང་ལྡན་པ་འདི་ཚོ་ཚང་མ་ལོ་སངས་རྒྱས་དངོས་སུ་གི་དེ་ཅིག་ལྟ་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ང་རང་ཚོ་ཚང་མ་ལོ་བོད་པའི་གི་གཤིས་ཀ་རེད། རང་གི་འགྲམ་ལ་ཡོད་པ་དེ་མཐོང་ཆུང་བྱས། ཅིག་ཐག་རིང་པོ་ལ་ཡོད་པ་དེ་རང་གིས་ཅིག་ཐུག་ཡ་མེད་པ་དང་ཅིག་ཞེ་པོ་ཞེ་པོ་ཅིག་གི་འབྲེལ་བ་མེད་བསྡད་པ་ཅིག་ལ་དགའ་སྣང་འདྲ་བོ་ཅིག་བྱས། དེ་ཞེ་པོ་ཅིག་ཡིན་ཟེར་ལབ། དངོས་སུ་རང་གི་ཉམས་ཚ་རབ་འདི་མེད་པ་བྱས་བྱས་རང་གི་འགྲམ་ལ་ཡོད་པའི་གི་བླ་མ་མཚན་ཉིད་དང་ལྡན་པ་ལ་འདི་ཚོ་ཚང་མ་ལོག་ཅིག་སྣང་མེད་དུ་བཞག་བྱས། འདི་འདྲ་བྱེད་ཡ་དེ་རང་ང་རང་ཚོ་སྟག་ལུང་བཀའ་བརྒྱུད་ཙམ་མ་རེད། ང་རང་ཚོའི་ད་མི་རིགས་གཞན་པ་ང་ལབ་ནུས་ཀྱི་མི་འདུག་བོད་རིགས་ཀྱི་ད་ཅིག་སྐྱོན་ཟེར་ན་ཡང་། བོད་རིགས་ཀྱི་ཁྱད་ཆོས་ཟེར་ན་ཡང་ད་དེ་འདྲ་ཅིག་རེད་ཤག་དེ་ཡིན་པ་སོང་ཙང་ང་རང་ཚོ་ཚང་མ་ལོག་གི་རང་ལ་ཆོས་ཟབ་མོ་སྙན་བརྒྱུད་ནོར་བུ་བཞི་པོ་གི་ཆོས། བླ་མ་བཟང་པོ་ཨ་ནི་ཅིག་ཡར་དྭགས་ངོས་ནས་ཞུས་པ་ཡིན་ན་བླ་མ་མང་པོ་ཡོད་རེད། མར་དྭགས་ངོས་ནས་ཞུས་པ་ཡིན་ན་སྐྱབས་མགོན་རྣམ་གསུམ་བཞུགས་བསྡད་ཡོད་རེད། གྲུབ་དབང་བླ་མ་བོད་ཀྱི་རིན་པོ་ཆེ་བཞུགས་བསྡད་ཡོད་རེད། འདི་ཚོའི་སངས་རྒྱས་གསོན་པོ་རྐྱང་རྐྱང་བཞུགས་བསྡད་ཡོད་ཙམ་པ་ལ་འདི་ཚོའི་གི་སྐུ་མདུན་ནས་ད་ཅིག་སྨིན་བྱེད་དབང་གི་རིམ་པ། གདམས་ངག་ཁྲིད་ཀྱི་རིམ་པ་ལ་སོགས་པ་འཇུག་གི་ཡིན་ན། ཨ་ནི་ང་རང་ཚོ་གཞན་པའི་བླ་མ་ལ་ད་བསྟེན་དགོས་ས་མ་རེད་བསམ་པའི་གི་ང་རི་བོ་ཆེ་འདི་ལ་སླེབས་བྱས་ཨ་ནི་ང་ལ་ངེས་ཤེས་དེ་འདྲ་སྐྱེ་བྱུང་། སྐྱེ་དགོས་ཡ་རྒྱུ་མཚན་དེ་མཚན་ལྡན་བླ་མ་ཨ་ནི་གྲུབ་དབང་བླ་མ་བོད་ཀྱི་རིན་པོ་ཆེ་མཇལ་བ་ནས་བཟུང་ནས་ཨ་ནི་ཅིག་རང་གིས་རང་ལ་ཅིག་རང་སྟག་ལུང་ཁྲི་པའི་གི་མིང་རབ་ཅིག་ཡོད་རེད་དེ། དེ་སྔ་ཡིན་ན་ནི་ཅིག་དཔེ་མི་སྲིད་པ་གི་ད་ཅིག་ཁྲི་པའི་གི་མིང་དེ་བཏགས་པ་རེད། ཁྱི་ལ་སེང་གེའི་མིང་དེ་བཏགས་པ་དེ་ཡིན་ན་ནི་འདི་འདྲ་ཅིག་གི་འདེགས་ནུས་པའི་གི་རང་ད་ཅིག་སེམས་དཔའ་ཆེན་པོ་གང་ཡང་མེད། སོ་སོ་སྐྱེ་བོ་ཅིག་ཡིན་པ་སོང་ཙང་ད་ཅིག་རང་ལ་འདི་འདྲ་ཡོན་ཏན་མེད་དུས་ཙམ་པ་ལ་ད་ཅིག་ད་དེ་ང་མིང་འདི་འདྲ་ཅིག་གནང་བ་རེད། ཁ་ད་རང་རྩིས་སྤྲོད་རིན་པོ་ཆེ་གིས་ད་དཔལ་ལྡན་ཟླ་བའི་རྩིས་སྤྲོད་རིན་པོ་ཆེ་གིས་མིང་འདི་འདྲ་ཞིག་གནང་བ་རེད། ད་ངས་ལས་ཀ་ཡག་པོ་ཞིག་བྱེད་ཐུབ་མི་འདུག་ཨ། ངས་ད་ཆོས་ཡག་པོ་ཞིག་ཉམས་ལེན་བྱེད་ཐུབ་མི་འདུག་ཨ། ང་ད་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་ད་ཅིག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་མི་འདུག་ཨ་ཟེར་རང་གིས་རང་ལ་སེམས་ཁྲལ་ཞེ་པོ་ཅིག་ཡོད། བླ་མ་ག་རེ་མཇལ་དགོས་ཡོད་ན། གདམས་ངག་ག་རེ་ཞུ་དགོས་ཡོད་ན། ཨ་ནི་ཅིག་ད་ག་འདྲ་འདྲ་པོ་བྱས་བྱས་སྒྲུབ་བརྒྱུད་ཀྱི་བཙན་ས་ཟིན་དགོས་ཡོད་ན་བསམ་བྱས། ཨ་ནི་རེ་བ་ཟེར་དགོས་རེད་པས། རེ་བ་ཟེར་ན་ཡང་འདྲ། རང་ལ་ཅིག་འདི་འདྲའི་གི་དོགས་པ་རྣམ་པ་སྣ་ཚོགས་དང་རེ་བ་རྣམ་པ་སྣ་ཚོགས། དེ་ག་ནང་བཞིན་གྱི་ད་བསམ་བློའི་ནང་ལོགས་ལ་འཆར་སྣང་འདྲ་མི་འདྲ་མང་པོ་ཞིག་ཡོང་གི་ཡོད། ད་མཚན་ལྡན་བླ་མ་གྲུབ་དབང་བོད་ཀྱི་རིན་པོ་ཆེ་མཇལ་བ་ནས་བཟུང་སྟེ་ད་རང་ལ་ཅིག་ག་རེ་ཟེར་དགོས་རེད། དངོས་གནས་ད་སྒྲུབ་བརྒྱུད་གོང་མའི་གི་བྱིན་རླབས་ཡིན་གྱི་རེད་པ། ད་རྒྱུད་ལ་ཐོབ་པ་ཡིན་པ་འདྲ། ཨ་ནི་ཅིག་རིན་པོ་ཆེ་མཇལ་བ་ནས་བཟུང་སྟེ་ད་དངོས་གནས་ད་ང་རང་ཚོ་སྟག་ལུང་བཀའ་བརྒྱུད་ལ་རེ་བ་འདུག་ཨ་བསམ་དགོས་ཡ་རེད་པ་ཅིག་གི་སེམས་ཤུགས་དེ་འདྲ་ཅིག་སླེབས་བྱུང་། དེ་ཡིན་དུས་ཙམ་པ་ལ་འདིར་འདུས་ཀྱི་ད་དགེ་འདུན་པ་ཡོངས་རེད། ད་མང་ཚོགས་རྣམ་པར་ཞུ་ཡག་དེ། ད་ང་རང་ཚོ་ཚང་མ་ལོ་བཀའ་བརྒྱུད་པ་རྐྱང་རྐྱང་རེད། སྟག་ལུང་བཀའ་བརྒྱུད། ད་བཀའ་བརྒྱུད་པ་ཟེར་ཡག་དེ་སྒྲུབ་བརྒྱུད་ཀྱི་བཀའ་བབས་རེད། དེ་ཡིན་ཙམ་པ་ལ་ཉམས་མྱོང་དོན་གྱི་བརྒྱུད་པ་དེ་རྒྱུད་ལ་སྐྱེ་བར་བྱས་བྱས་རེད་བ། མཚན་ལྡན་བླ་མ་བཟང་པོ་ཅིག་དང་མཇལ་ནས་ནི་ཅིག་ང་རང་ཚོ་བཀའ་བརྒྱུད་གོང་མས་གསུངས་པ་ལྟར་དུ། ཕ་བླ་མ་བས་ཀྱང་སློབ་བུ་བཟང་། སློབ་བུ་བས་ཀྱང་ཡང་སློབ་བཟང་གི་བཀའ་བརྒྱུད་གོང་མ་རྣམ་པའི་གི་ཁྱད་ཆོས་དེ་གཏེར་དུ་འདོན་དགོས་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཤག་ད་ང་རང་ཚོ་དུས་ངན་སྙིགས་མའི་གི་དུས་ལྷག་པར་དུ་ང་རང་ཚོ་ བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་དར་ཞིང་རྒྱས་ཏེ་ཡུན་རིང་དུ་གནས་པར་ཤོག་ན། ད་ང་རང་ཚོ་གཅིག་ནས་ཐུགས་བརྩོན་ཁྲིམས་གཙང་། གཉིས་ནས་ང་རང་ཚོའི་གི་རྩལ་དེ་འདོན་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་ཙང་མ་ལ་ང་རང་ཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གསུང་ལ་རེད་བ། འབྲི་སྟག་དཀར་འབྲུག་འབྲི་སྟག་དཀར་འབྲུག་ག་འདྲ་རེད། འབྲི་སྟག་དཀར་འབྲུག་ཏི་སེའི་ཆུ་ལྟར་དུ། བསྟན་པ་རྒྱ་མཚོའི་མཐའ་ནས་བདེ་བར་འདྲེན་གསུངས། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོག་གི་དེ་ན་ད་ཅིག་བླ་མ་གོང་མའི་གི་གསུང་གི་ཞལ་རྒྱུན་འདི་ཚོ་ཚང་མ་ལ་ཡིད་ཆེས་བྱས་ནས། ཨ་ནི་ང་རང་ཚོ་གི་རྒྱལ་ས་དེ་ང་རང་ཚོ་གི་ཟིན་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་མ་གཏོགས་པ་གི་ད་ལྟ་ཅིག་ཐག་རིང་པོ་ཅིག་ད་དམིགས་བསལ་རིང་པོ་ཅིག་འཕངས་དགོས་པ་རེད། ང་རང་ཚོ་ཉེ་འགྲམ་ལ་སྡོད་ན་སྔས་མ་ང་རང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཡིན་འདུག་པ། ད་ལྟ་ཅིག་ད་ག་རེ་ཟེར་དགོས་རེད་བ། ད་ཡིན་རྒྱུ་ད་ལས་ཡིན་གྱི་རེད་བ། ད་ལས་རེད་ཟེར་དགོས་རེད་ཟེར་ན་ལས་དེ་བཟོ་མཁན་དེ་མི་རེད་བ། དེ་ཡིན་ཙང་པ་ལ་མི་ཡི་གི་ད་ཕོ་མ་རྒྱས་པ་བྱས་བྱས་རེད་བ། ཁམས་པའི་སྐད་རུ་བྱས་ན་ཕོ་མ་རྒྱས་ནས་ཨ་ནི་ཅིག་བསྟན་པ་ག་ལེ་ག་ལེ་ཉམས་ཞིབ་རོགས་ཀྱི་ཕྱིན་ནས་ཨ་ནི་བསྟན་པའི་གི་ངོ་བོ་རོགས་ཅིག་འགྱུར་ནས། ཨ་ནི་དུས་ངན་སྙིགས་མའི་གི་ལྟས་མང་པོ་ཅིག་སྟོན་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་ཚང་མ་ལོག་གི་ང་རང་ཚོ་འདིར་འདུས་ཀྱི་མང་ཚོགས་རྣམ་པ་ལ་ཞུ་རྒྱུ་དེ་ཡིན། སྤྱིར་ན་ཁྱེད་རང་ཚོ་ཚང་མ་ལོག་ཆོས་བྱེད་འདོད་ཡོད་པ་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་འདུག་དད་པ་དང་དག་སྣང་ཡོད་པ་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་འགྲིག་བསྡད་པ་རེད། དེ་ཆོས་ཀྱི་རྩ་བ་རེད། ཆོས་ཀྱི་སྔོན་དུ་འགྲོ་ཡ་དེ་དད་པ་དང་དག་སྣང་དེ་དགོས་རེད། དེ་ཡིན་དུས་ཙམ་པ་དེ་དཔེ་མི་སྲིད་ཡག་པོ་འདུག་ད་རང་གིས་ཆོས་ཞུ་དགོས་བྱུང་ན། གདམས་ངག་ཞུ་དགོས་བྱུང་ན། ཨ་ནི་མཚན་ལྡན་བླ་མ་ཁོང་རྣམ་པ་བཞུགས་ཡོད་དུས་ཁོང་རྣམ་པ་ལ་མཇལ། ཁོང་རྣམ་པ་ཡོད་དུས་གདམས་ངག་ཞུས། གྲུབ་དབང་བླ་མ་རིན་པོ་ཆེ་སངས་རྒྱས་གསུམ་པ་ཕི་ཏ་ཅིག་བཞུགས་ཡོད་དུས་ཙམ་པ་ལ་ད་དེའི་གི་སྐུ་མདུན་ནས་ཅིག་ད་གདམས་ངག་ཏིག་ཙིག་ཞུ་རྒྱུ་བྱུང་ན། ད་ཅིག་དཔེ་མི་སྲིད་པ་ཡག་པོ་རེད། ད་རིན་པོ་ཆེ་ཁོང་ད་གསུང་ཡག་ལ་ད་བི་ཀོ་འདག་སྦྱར་བྱས་ནས་ཚེ་གཅིག་ལུས་གཅིག་ད་ཅིག་སྒྲུབ་བརྒྱུད་གོང་མའི་བསྟན་པ་ཟིན་ནས་བི་ཀོ་འདག་སྦྱར་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཡིན་ན་ལས་ཁོང་གིས་ད་ཐུགས་སྲས་ད་ང་རང་ཚོ་གྲྭ་ཚང་ངོས་ནས་ཞུས་པ་ཡིན་ན་ད་གྲྭ་ཚང་ཚང་མ་ལ་ཡོད་ས་རེད་དེ། ང་རང་ཚོ་གྲྭ་ཚང་སྟག་ལུང་གྲྭ་ཚང་དེ་ལ་ཞུས་པ་ཡིན་ན་ད་ང་རང་ཚོ་རང་ད་ང་རང་འདོད་བྱས་པ་ཡིན་གྱི་རེད་བ། ད་སྟག་ལུང་གྲྭ་ཚང་ངོས་ནས་ཞུས་པ་ཡིན་ན། ཨ་ནི་ཇི་ལྟར་སྒྲུབ་གྲྭ་རྣམ་པ་གསུམ་འདུག་ད་ཁོང་རྣམ་པའི་སྐུ་མདུན་ནས་ད་ཅིག་ག་ཚད་ཞུས་ཞུས་རེད་བ། བདུད་རྩི་དང་སྐད་མ་སོང་ག་ཚད་འཐུང་འཐུང་ཡོང་འདུག་བ། ད་དེ་འདྲ་ཙམ་པ་ལ་རང་ཐག་རིང་པོ་ཅིག་ཕྱིན་བྱས་བླ་མ་འཚོལ་ག་འགྲོ་དགོས་ཀྱི་མི་འདུག་རང་གི་འགྲམ་ལ་བླ་མ་འདུག་རང་གི་འགྲམ་ལ་སངས་རྒྱས་འདུག་བླ་མ་སངས་རྒྱས་ཡིན་པ་ངོ་མ་ཤེས་ཚར་དུས་ཨ་ནི་ཅིག་དེ་སངས་རྒྱས་མི་ལ་དངོས་སུ་འགྲམ་ལ་སླེབས་དུས་རང་གི་ལུས་ལ་ཡོད་པའི་གི་ནད་གདོན་ཞི་གི་མ་རེད། སངས་རྒྱས་ཚེ་དཔག་མེད་དངོས་སུ་རང་གི་འགྲམ་ལ་ཡོད་ན་ལས་ད་རང་གི་ཚེ་སྲིང་ཐུབ་ཀྱི་མ་རེད། སྲིང་མ་ཐུབ་རྒྱུ་མཚན་ག་རེ་རེད། སངས་རྒྱས་ཡིན་པ་ངོ་མ་ཤེས་དུས། ཚེ་དཔག་མེད་ཡིན་པ་ངོ་མ་ཤེས། སངས་རྒྱས་སྨན་བླ་ཡིན་པ་ངོ་མ་ཤེས་དུས་ཨ་ནི་བྱིན་རླབས་འཇུག་གི་མ་རེད། གསོལ་བ་སྨོན་ལམ་བཏབ་པ་ཤེས་ཀྱི་མ་རེད་བ། ཡིན་པ་ངོ་མ་ཤེས་ན། དེ་ཡིན་དུས་ཙམ་པ་ལ་ཐུགས་རྗེའི་ལྕགས་ཀྱུས་ཀྱིས་དེ་ནི་ཟིན་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་དད་པ་དག་སྣང་ཡིན་ན་མིན་གཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་གཉིས་ནས་ངོ་ནས་ཆ་མཚོན་ཞུ་བ་ཡིན་ན་ཨ་ནི་ཐག་རིང་པོ་ལ་དགོས་མི་འདུག་བླ་མ་འགྲམ་ལ་འདུག་ཞུ་ཡ་དེ་ད་ཞུ་ཡ་གཙོ་བོ་རེད། གཙོ་བོ་དེ་ཡིན། དེ་ནས་ད་ཅིག་འཇིག་རྟེན་གྱི་ཆོས་ཉིད་ལ་འདུས་པའི་ཐ་མ་འཆི། སྐྱེས་པའི་ཐ་མ་ཤི་ཟེར་ཡ་ཅིག་ཡོད་རེད། དེ་ཡིན་ཙང་མ་ལ་ད་ཅིག་ཁ་སང་ཉི་མ་10གི་གོང་ལ་ང་རང་ཚོ་འཛོམས་པ་རེད། འདུས་པ་རེད། ད་ལྟ་སླར་ཡང་ད་ཞལ་གྱེས་པའི་གི་ད་ཅིག་ག་རེ་ཟེར་དགོས་ཟེར་ན་འབྲེལ་གྱི་ད་རིམ་པ་ཅིག་ལ་འཇུག་འགྲོ་དགོས་རེད། དེ་ཡིན་ཙང་མ་ལ་འདི་འཇིག་རྟེན་གྱི་ཆོས་ཉིད་འདི་ལ་ཡ་མཚན་ཡ་མི་འདུག་དེ་ཡིན་པ་སོང་ན་ཁྱེད་རྣམ་པ་ཚང་མ་ལོ་གྲུབ་དབང་བླ་མ་རིན་པོ་ཆེ་གི་བཀའ་ལ་ཉན། གྲུབ་དབང་བླ་མ་རིན་པོ་ཆེ་གི་དེ་ནས་ཅིག་སློབ་གསོ་ཁོང་གི་ད་སློབ་གསོ་ཚང་མ་ལོ་ད་ལྟ་དེབ་རྣམ་པ་སྣ་ཚོགས་པར་དེ་འདུག་བ། དེ་ཡིན་ཙང་མ་དེའི་ནང་ལ་ད་བླ་མ་རིན་པོ་ཆེ་དངོས་སུ་མཇལ་བ་ལ་ཁྱད་ཡོད་མ་རེད། དེ་ནས། དུས་ངན་སྙིགས་མའི་དུས་རྟགས་སུ། ང་ཉིད་ཡི་གེའི་གཟུགས་སུ་སྤྲུལ་སོང་། སངས་རྒྱས་བཅོམ་ལྡན་འདས། དེ་ཡིན་ཙམ་པ་ལ་ཡི་གེ་དེ་ཡང་སངས་རྒྱས་དངོས་སུ་ཡིན་པའི་གི་འདུ་ཤེས་བཞག་ཡི་གེ་དེ་ཡང་གྲུབ་དབང་བླ་མ་རིན་པོ་ཆེ་ཡིན་པ་འདུ་ཤེས་བཞག་གི་ཡིན་ན། ཨ་ནི་གྲུབ་དབང་བླ་མ་རིན་པོ་ཆེ་དངོས་སུ་གི་ཆོས་གནང་བ་དང་། སངས་རྒྱས་དངོས་སུ་གི་ཆོས་གནང་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཚང་མ་ལོ་རེ་དེ་འདྲའི་གི་ད་ནི་ངེས་ཤེས་དེ་བརྟན་པོ་བྱས། དད་པ་དེ་བརྟན་པོ་བྱེད་རོགས་ཟེར་ཏེ་ཞུ་བ་ཡིན། ད་བླུན་པོ་ཆུ་སྣ་གང་ཁྲིད་ཟེར་གི་རེད། ཆུ་ཟེར་ཡ་དེ་རྒྱུག་ཡོང་དུས་ཙམ་པ་ལ་ཁོ་གནས་དེ་ག་པར་ཁྲིད་ཁྲིད་རེད། རེད་བ། ཕར་ཁྲིད་ན་ཕར་འགྲོ་གི་རེད། ཚུར་ཁྲིད་ན་ཚུར་ཁྲིད་གི་རེད། དེ་ནང་བཞིན་དར་ལྕོག་གཡུག་པ་ནང་བཞིན་མ་བྱེད་པ་བྱས། རང་གི་དད་པ་བརྟན་པོ་བྱེད། རང་མེ་ཏོག་གང་ལ་ཐུག་སོང་ལབ་ཀྱི་རང་ག་རེ་ཡིན་ནའི་རེད། སྔས་མ་ག་རེ་ཡིན་ནའི་རེད། རེད་བ། ད་ཚ་བོ་ཞང་པོ་རེད་བ། ཐམས་ཅད་ཀྱི་དེ་ནི་བརྒྱུད་པ་ཟེར་བ་རེད། ཁུངས་ཟེར་བ་རེད། ག་རེ་ཡིན་ནའི་རེད། དེ་རང་བ་ཞིག་རང་གིས་ཟིན་དགོས་པ་དེ་གལ་ཆེ་བོ་རེད་མ་གཏོགས་འགྱུར་ལྡོག་བཏང་ཡ་དེ་རང་གི་ཡོན་ཏན་ཅིག་མ་རེད་བསམ་གྱི་འདུག་འགྱུར་ལྡོག་བཏང་ཡག་པོ་ཞིག་བཏང་ཐུབ་ན་དེ་ཡག་པོ་རེད། ཅིག་བཏང་གི་ཡོད་མདོག་བྱས་བྱས་ཕར་མེད་པ་ཚུར་མེད་པ་སྐྱིད་དེ་ལས་པ་ཡིན་ན་ཨ་ནི་རྒན་པ་ལ་རྒན་པ་སློང་ཡག་གི་གནས་རང་ཆགས་འགྲོ་གི་བ། དེ་ཡིན་ཙང་མ་ལ། ད་གཉིས་ནས་དེ་ཡིན། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པ་གི་དུས་སུ་ལ་ང་རང་ཚོ་ཚང་མ་ལོ་བླ་སློབ་ཚང་མ་ལོ་དཀྱིལ་འཁོར་གཅིག་ཏུ་སླར་ཡང་འདུས་ནས་དེ་ནས་ཅིག་སྟག་ལུང་བཀའ་བརྒྱུད་ཟབ་ཆོས་ནོར་བུ་བཞི་སྐོར་གྱི་བདུད་རྩི་གི་ཆར་རྒྱུན། ད་ཆོས་རྒྱུན་གྱི་རོ་ཟེར་བ་མཉམ་དུ་ལོངས་སུ་སྤྱོད་ཐུབ་པའི་གི་དེ་ནས་ཅིག་ང་རང་གི་སྨོན་ལམ་བཏབ་ཀྱི་ཡིན། ཨ་ནི་མཇུག་ཏུ་ད་ཅིག་བཀྲ་ཤིས་དཔལ་གྱི་བསྟན་པ་རིན་པོ་ཆེ་འདི་བཀྲ་ཤིས་ཚིག་གིས་ཨ་ནི་མཇུག་བསྡུ་ན་དཔེ་མི་སྲིད་པ་གི་རྟེན་འབྲེལ་ཡོད་ཀྱི་རེད་བསམ་བྱས། རང་གི་འདི་ཚིག་ཁ་ཤས་ཤིག་བྲིས་བཞག་ཡོད། བཀྲ་ཤིས་སངས་རྒྱས་བཀྲ་ཤིས་དཔལ་གྱི་བཀྲ་ཤིས་ཤོག་བཀྲ་ཤིས་ཟབ་ཆོས་ནོར་བུ་རྣམ་བཞིའི་བཀྲ་ཤིས་ཤོག་བཀྲ་ཤིས་དགེ་འདུན་ཐུགས་མཐུན་ཁྲིམས་གཙང་བཀྲ་ཤིས་ཤོག་བཀྲ་ཤིས་བསྟན་པ་དར་ཞིང་རྒྱས་པའི་བཀྲ་ཤིས་ཤོག་བཀྲ་ཤིས་བླ་མའི་བྱིན་རླབས་འཕོ་བའི་བཀྲ་ཤིས་ཤོག་བཀྲ་ཤིས་ཡི་དམ་མཆོག་ཐུན་དངོས་གྲུབ་བཀྲ་ཤིས་ཤོག་ བཀྲ་ཤིས་མཁའ་འགྲོ་བར་ཆད་ཀུན་སེལ་བཀྲ་ཤིས་ཤོག། བཀྲ་ཤིས་ཆོས་སྐྱོང་ཕྲིན་ལས་ཀུན་འགྲུབ་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་བཀའ་བརྒྱུད་གོང་མའི་བཀྲ་ཤིས་ཤོག། བཀྲ་ཤིས་སྟག་ལུང་རིང་ལུགས་དྲི་མེད་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་ཟབ་ཆོས་ནོར་བཞིའི་བཀྲ་ཤིས་ཤོག། བཀྲ་ཤིས་ཆོས་ཀྱི་ཆར་ཆེན་བྱིན་འབེབས་བཀྲ་ཤིས་ཤོག་བྱས་ནས། ཨ་ནི་ད་དུང་འདིར། གཞི་ཡི་བཀྲ་ཤིས་སྐྱེ་འགག་གནས་གསུམ་བྲལ། ལམ་གྱི་བཀྲ་ཤིས་མ་བཅོས་བློ་ལས་འདས། འབྲས་བུའི་བཀྲ་ཤིས་སྐུ་གསུམ་བཙན་ས་ཟིན། ཐེག་མཆོག་ཕྱག་རྒྱ་ཆེན་པོའི་བཀྲ་ཤིས་ཤོག། བླ་མའི་དགོངས་བརྒྱུད་རྟོགས་པའི་བྱིན་རླབས། སློབ་བུའི་མོས་གུས་ཉི་མ་ཁོང་ནས་འཆར། ཁོང་ནས་བརྒྱུད་ནས་འཆར་ཟེར་བ་རེད། ཐབས་གྲོལ་གདམས་པའི་ས་ལམ་ཡོན་ཏན་རྫོགས། རྡོ་རྗེ་འཆང་གི་གོ་འཕང་མངོན་གྱུར་ཤོག་ཞེས་བྱས་རང་གི་བཀྲ་ཤིས་ཚིག་གི་ནི་འདི་བརྒྱུད་ནས་མ་འོངས་པ་ད་ལྟའི་གི་དུས་སུ་རེད་བ། ད་ལྟ་ང་རང་ཚང་མ་ལོག་ནས་ད་ལྟ་འདི་ད་སྲིད་གཞུང་ངོས་ནས་ཞུས་པ་ཡིན་ནའི་འདྲ། དགོན་པའི་ངོས་ནས་ཞུས་པ་ཡིན་ནའི་འདྲ། མང་ཚོགས་ངོས་ནས་ཞུས་པ་ཡིན་ནའི་ཐམས་ཅད་གོམས་གཤིས་ཆགས་ཚར་བ་རེད། ང་རང་ཚོ་ཡར་ལྡང་མར་ལྡང་གི་འབྲེལ་བ་ཅིག་ཡོད་པ་དེ་གོམས་གཤིས་ཆགས་ཚར་བ་རེད། དེ་ལ་བརྟེན་ནས་མཇུག་མ་འོངས་པའི་དུས་ཚོད་ནང་སྐྱབས་མགོན་རྣམ་པ་གསུམ་གྱིས་ད་ཅིག་མར་ལྡང་གི་སྐྱབས་མགོན་རྣམ་པ་གསུམ་གྱིས་ད་ཅིག་ཡར་ལྡང་གདན་ས་རང་ལ་འབྲེལ་བ་གནང་བྱས། འབྲེལ་བ་དེ་མ་ཆད་པ་གནང་ནས་ད་ཅིག་ང་རང་ཚོ་གི་ཆུ་བོ་གཅིག་ཏུ་འདྲེས་ཡ་ལ། སྐྱབས་མགོན་རྣམ་པས་ཀྱི་དེ་ནི་ང་རང་ཚོ་གི་སྟག་ལུང་བཀའ་བརྒྱུད་ཀྱི་ཆུ་བོ་གཅིག་ཏུ་འདྲེས་ཡ་ལ། ཆོས་ཀྱི་ཆུ་བོ་གཅིག་ཏུ་འདྲེས་ཡ་ལ་ད་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག། ཁ་སང་ངས་འཕགས་མཆོག་རིན་པོ་ཆེ་ཁོང་ལ་ཞུས་པ་ཡིན། ཨ་ནི་དེ་རིང་སྐབས་སུ་བབ་པ་འདིར་གྲྭ་མང་ཡོངས་དང་མང་ཚོགས་ཡོངས་ལ་ཞུ་རྒྱུ་དེ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་བྱེད་རོགས་ཟེར་ཡ་དེ་གལ་ཆེན་པོ་ནང་གི་གལ་བོ་ཡིན། ད་མང་ཚོགས་ནང་ཡིན་ན་ལས་ཅིག་ད་ཅིག་བཟའ་ཚེ་རོགས་ཡིན་ན་རེད། ཨ་ནི་རང་གི་ཕ་མ་ཡིན་ན་རེད། ཚང་མ་ལོ་ད་སྐྱེ་བ་འདི་ཙམ་རེད། སྐྱེ་བ་འདི་ལ་ངོ་ཤེས་ཙམ་རེད། སྤྱིར་ན་སེམས་ཅན་ཐམས་ཅད་ལ་རང་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ཕ་མ་བྱེད་ཡོད་ལས་ད་ལྟའི་ཕ་མ་ནང་བཞིན་བྱམས་པས་སྐྱོང་བ་ཤ་སྟག་རེད། དེ་ཡིན་ན་ལས་ད་ལྟའི་སྐབས་སུ་སྐྱེ་བ་འདི་ལ་ང་རང་ཚོ་ངོ་ཤེས་པའི་གི་ཕ་མ་འདི་ཚོ་དང་། ངོ་ཤེས་པའི་གི་སྤུན་གྲོགས་དང་། ངོ་ཤེས་པའི་གི་བླ་མ་དང་། ང་ཚོ་ཚང་མ་ལོ་གི་དམ་ཚིག་མ་འགལ་བ་བྱས་བྱས། ཨ་ནི་རྒན་བཀུར་གཞོན་གཅེས་བྱེད་རྒྱུ་རེད། ཕ་མ་ལ་བརྩི་བཀུར་བྱེད་རྒྱུ་རེད། བླ་མ་ལ་དད་པ་དམ་ཚིག་སྲུང་རྒྱུ་རེད། དེ་ག་ནང་བཞིན་རྒྱལ་ཁབ་ཁྲིམས་ལ་བརྩི་སྲུང་བྱེད་རྒྱུ་རེད། དེ་ཚོ་ཚང་མ་ལོ་ཡག་པོ་ཞིག་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་གི་ཆོས་ཟེར་ཡག་དེ་སྤེལ་དགོས་བྱུང་ན། སྔན་མ་ནས་དེ་རེད། ད་ལྟ་ལ་དེ་རེད། ཆོས་ཀྱི་ཁྲིམས་འདི་དར་ཞིང་རྒྱས་དགོས་བྱུང་ན་རྒྱལ་བའི་གི་ཁྲིམས་དང་བསྟུན་དགོས་རེད། རྒྱལ་ཁྲིམས་ཟེར་ཡག་དེ་རྒྱལ་ཁབ་ཀྱི་ཁྲིམས། རྒྱལ་ཁབ་ཀྱི་ཁྲིམས་དང་མ་བསྟུན་པ་ཡིན་ན་ཨ་ནི་ཆོས་དེ་ལམ་ལ་འགྲོ་གི་མ་རེད། ཆོས་ལམ་ལ་མ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་གི་རེ་བ་ཚང་མ་ལ་སྟོང་ཟད་རེད། ང་རང་ཚོ་ཆོས་བྱེད་མཁན་ཚང་མ་ལོ་གི་ད་ཅིག་ལས་ཀ་བྱས་བྱས་ཆོས་སྒྲུབ་སྒྲུབ་སྟོང་པ་སྟོང་ཉར་ཆགས་འདུག་གོ། དེ་ཡིན་ཙང་པ་ལ་ཚང་མ་ལོ་གི་རྒྱལ་ཁྲིམས་ཡག་པོ་ཞིག་སྲུང་ཟེར་ཡ་དེ་གལ་ཆེན་པོ་ཡིན། ད་དེ་གཙོ་བོ་ནང་གི་གཙོ་བོ་ལ་བཞག། དེ་ནས་རང་གི་ཆོས་ལ་འགྲོ་གི་ཡིན་ན་ཨ་ནི་ཆོས་ཆོས་བཞིན་དུ་འགྲོ་གི་རེད། ཆོས་ཆོས་བཞིན་དུ་བྱེད་མ་ཤེས་ན་ཆོས་ཀྱི་ལམ་ངན་སོང་དུ་འགྲོ་བའི་རྒྱུ་ཡང་ཆགས་གསུངས་པ་རེད། ད་ཅིག་ང་མང་པོ་ཞུ་གི་མེད། ཡང་མང་མང་མང་ལབ་བྱས་དེ་ཡང་ཚ་བའི་གནས་སུ་མར་ཁྲིད་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ད་ཅིག་མང་པོ་ཞུ་གི་མེད། དེ་རིང་ཕྱི་པོ་ཞེ་པོ་ཆགས་སོང་། དེ་ཅིག་མ་འོངས་པའི་དུས་སུ་ཡང་ང་རང་ཚོ་སླར་ཡང་ཞལ་མཇལ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་རྒྱུ་ཡིན། ཚང་མ་ལ་བཀའ་དྲིན་ཆེ། ད་ད་རེས་སྐབས་སུ་བབ་པ་དེ་རིང་ང་འདིར་ཡོང་ཡ་འདི་ལ་ཡང་མང་ཚོགས་རྣམ་པས་ཀྱི་ཤུགས་མང་པོ་ཞིག་བརྒྱབ་སོང་། ཧ་ལས་པའི་གི་ཤུགས་བརྒྱབ་སོང་། མང་ཚོགས་རྣམ་པ་ལ་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་བླ་མ་ཞབས་དྲུང་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན། དེ་ནས་ཀྱི་སྐུ་ཚེ་ཞབས་པད་རྡོ་རྗེའི་བྲག་ཏུ་བརྟན་ཅིང་ཐུགས་རྗེ་བཞེད་དགུ་མཐའ་དག་འབད་མེད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་ལམ་ཞུ་རྒྱུ་དང་། ཨ་ནི་ཞབས་དྲུང་རིན་པོ་ཆེ་ཅིག་ལ་ཞབས་ཞུ་ཞུ་མཁན་གྱི་ད་ཅིག་དེ་བ་ཞབས་ཞུ་བ་རྣམ་པ་ལ་ཞབས་ཞུ་གཟབ་གཟབ་ཞབས་ཞུ་ཐུགས་རྗེ་ཞུ་རོགས་ཞུ་རྒྱུ་ཡིན། ད་ག་རེ་ཟེར་དགོས་ཞུ་ན་ང་རང་ཚོ་ཡར་ཐང་ངོས་ནས་ཆ་མཚོན་ཞུས་པ་ན་ད་བླ་མ་རྒན་པ་མང་པོ་ཅིག་བཞུགས་ཡོད་མ་རེད། རང་གི་བླ་མ་བརྩོན་འགྲུས་རྡོ་རྗེ་འཆང་ཆེན་པོ་ཡིན་ན་ལས་སྐུ་ཞིང་ལ་ཕེབས་སྔ་པོ་ནས་ཕེབས་ཚར་བ་རེད། དེ་ཅིག་ཁ་སང་ཉེ་ཆར་ལ་སྟག་ལུང་གངས་ཤར་རིན་པོ་ཆེ་ཞིང་ལ་ཕེབས་པ་རེད། དེ་ཡིན་ཙང་པ་ལ་བླ་མ་རྒན་པ་ཆ་ཚང་ཞིང་ཕེབས་ཡོད་དུས་ཙམ་པ་ལ་ཨ་ནི་དགོན་པ་ལ་ཕྲུ་གུ་ཞེ་དྲག་མེད་པའི་བཟོ་འདྲ་ཆགས་འགྲོ་འདུག། དེང་སང་གི་ཕ་རྒན་དེ་མི་འདུག། དེ་ཡིན་ཙམ་པ་ལ་ཁྱེད་རྣམ་པ་རིན་པོ་ཆེ་ངོས་ནས་ཞུས་པ་ཡིན་ན། ཨ་ནི། ད་བླ་མ་རྦད་དེ་ཉི་ཟླ་སྐར་གསུམ་འཛོམས་བསྡད་འདུག་བ། དེ་ནས་དེ་ད་ཅིག་ད་དུང་དེ་ལས་ད་ཅིག་ག་རེ་ཟེར་དགོས་རེད། མང་དུ་ཅིག་དགོས་ན་ཉི་ཟླ་སྐར་གསུམ་ལས་མང་པོ་ཅིག་དགོས་ན་ཨ་ནི་ད་དུང་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མ་རིག་གི་མུན་པ་སེལ་བར་མཛད་མཁན། སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་གི་སྲོག་ཤིང་། བསྟན་པའི་གི་རྒྱལ་མཚན། བསྟན་པའི་གི་སྐྱེས་ཆེན་དམ་པ། ད་གྲུབ་དབང་བླ་མ་རིན་པོ་ཆེ་བི་ཡུ་རིན་པོ་ཆེ་བཞུགས་འདུག་པ། དེ་ཡང་ཚང་མ་ལོག་གི་དེ་ཚོ་ལ་གུས་བཀུར་བྱེད། ད་དེ་ཚོ་ཚང་མ་ལ་རང་གི་བསོད་ནམས་བསགས་པའི་གི་ཞིང་རེད། དེ་མིན་བསོད་ནམས་བསགས་ཟིན་ཙམ་པ་དེ་ཚོ་ལས་ཁྱད་ལོགས་སུ་ལ་བསོད་ནམས་བསགས་ཡ་ཞིག་ཡོད་མ་རེད། སེམས་ནང་ལོག་གི་དད་པ་ཉག་ཅིག་སྐྱེས་པ་ཡིན་ན་ལས་བསོད་ནམས་བསགས་འགྲོ་གི་ཡོད་རེད། ཨ་ནི་ཁྱི་ཚོ་ལ་རིང་བསྲེལ་འཁྲུངས་ཡ་གི་དཔེ་དེ་གྲྭ་པ་རྣམ་པས་ཤེས་ཀྱི་རེད། མང་ཚོགས་རྣམ་པས་ཧ་གོ་གི་རེད། ཁྱིའི་ཚོགས་ལ་སངས་རྒྱས་ཀྱི་ཚེམས་ཡིན་པ་འདི་བཞིན་བཞག་ཡིན་ཙམ་པ་ལ་ཁྱེད་ཚོ་རིང་བསྲེལ་འཁྲུངས་ཡ་གི་དཔེ་ཡོད་རེད། དེ་ནི་ཚང་མ་ལ་ཚང་མ་ལོག་གི་ད་སེམས་དེ་དག་པ་བྱེད། སེམས་དག་པས་ན་ལུས་དག་པར་འགྱུར་གྱི། ལུས་དག་ཆ་བས་ན་སེམས་མ་ཡིན་ནོ་གསུངས་པ་རེད་བ། དེ་ནི་ སེམས་འདི་རྒྱལ་པོ་བྱས། ལུས་འདི་གཡོག་པོ་ཡིན་ཙང་། ལུས་ངག་འདི་གཡོག་པོ་ཡིན་ཙང་སེམས་འདི་རྒྱལ་པོ་ཡིན་ཙང་སེམས་ཀྱིས་ག་པར་ཁྲིད་ནས་ལ་དེར་འགྲོ་དགོས་པ་རེད། དེ་ཡིན་ཙང་པ་ལ་ད་གིན་ངས་ཏག་ཏག་རེད་ཞུ་ཡག་འདི་ད་ལྟ་དེ་ལ་གྲུ་ཆུང་ད་ཅེ་ག་ཚོད་རེད། མང་པོ་འདུག་དེ་ཡོད་པ་དེ་བསྟན་པ་རྒྱས་པའི་གི་རྟགས་རེད། རྟེན་འབྲེལ་རེད། དཔེ་མི་སྲིད་ཡག་པོ་རེད། དེ་ཡིན་ཙང་པ་ལ་འདི་ཚོ་ཚང་མ་ལ་སློབ་གསོ་སྤྲད་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ཁྱེད་རྣམ་པ་ཚང་མ་ལོ་རྒན་པ་ཡིན་ན་ལས་ཅིག་ད་ཆུང་དུས་ནས་ཁོང་རྣམ་པ་ལ་གྲྭ་པ་ཕན་ཚུན་ཐུགས་མཐུན་ཁྲིམས་གཙང་བྱེད་ཡག་གི་སློབ་གསོ་རེད། བསླབ་པ་སློབ་གཉེར་བྱེད་དགོས་ཡག་གི་སློབ་གསོ་རེད། འདི་ཚོ་རྒྱབ་བྱས་འདི་བྱེད་ཀྱི་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོང་རེད་བསམ་གྱི་འདུག་ང་རང་གི་ལ་ད་ལམ་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ད་བསྟན་པའི་གི་མེ་རོ་ཟེར་ན་ཡང་འདྲ། བསྟན་པ་བསྐྱར་དར་གྱི་དུས་འདི་ད་ང་རང་ཚོ་གི་མི་རབས་འདི་ལ་རེད་ཤག་བསམ་པའི་གི་རང་ལ་རེ་བ་ཡང་ཡོད། དེ་ཡིན་པ་སོང་ཙང་། འདིར་འདུས་ཀྱི་ད་ནི་སྐྱབས་མགོན་ཞབས་སྲས་རིན་པོ་ཆེ་དབུ་ལ་བཞུགས་པའི་ཡོངས་འཛིན་རིན་པོ་ཆེ་རེད། སྒྲུབ་བླ་རྣམ་གཉིས་རེད། འདིར་འདུས་ཀྱི་མཁན་པོ་དང་གྲྭ་བཙུན་ཡོངས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཟེར་ཞུ་ཡ་གཅིག་དང་། ཁྱེད་རྣམ་པ་ཚང་མ་ལོག་གི་བསྟན་པ་འདི་ཡི་གི་དོན་དུ་ད་ཅིག་ང་རང་ཚོ་སྤྲུལ་མིང་འཛིན་པ་གཅིག་པོ་གི་ལས་ཀ་མ་རེད་ཞུས་པ་ཡིན། ཁ་སང་གོང་དུ་ངས་གང་ཟག་རེ་རེ་ལ་ཞུས་པ་འདི་ཡིན་ཙང་མ་ལོ། སངས་རྒྱས་བསྟན་པ་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། སྒོས་སུ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་གི་དོན་དུ་ཨ་ནི་ཅིག་ཆར་པ་གྲུ་འདེགས་བྱས་བྱས་ཨ་ནི་བསྟན་པ་དེ་སྐྱོང་རོགས་ཟེར་ཡ་དེ་ངའི་གི་རེ་བ་ཡིན། དེ་མ་གཏོགས་གཞན་པའི་ཞུ་ཡ་མེད། བཀའ་དྲིན་ཆེ། ཨ་ནི་མ་འོངས་པ་ང་ཚོ་མཉམ་དུ་མཇལ་ཡོང་། ཁྱེད་རྣམ་པ་ཚང་མ་ལོ་དབུས་གཙང་ཕྱོགས་སུ་ཡོང་རྒྱུ་བྱུང་ན། ལྷ་ས་ལ་ཡོང་ཡ་བྱུང་ན་ཨ་ནི་ཅིག་ནང་ལ་ཕེབས་ཤོག་ཨ་ནི་ཅིག་སྟག་ལུང་དགོན་པ་ལ་མཆོད་མཇལ་ཕེབས་ཤོག་ཞུ་ཡ་ཡིན། ད་དེ་ལུས་ངག་ཡིད་གསུམ་གྱི་ཕེབས་ཤོག་ཟེར་ཡ་ནི་ཁ་ཙམ་མེད། དེ་ཡིན་ཙང་མ་ལ་ཁྱེད་རྣམ་པ་ཚང་མ་ལོ་ལ་ཨ་ནི་ཅིག་100%ཐམ་པའི་གི་དགའ་བསུ་ཡོད། བཀའ་དྲིན་ཆེ།